ཨོ་ལགས་སོ། ད་རྣམ་པ་ཚོ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། དེ་ནས་ད་ང་ཚོ་ཁ་སང་སྐྱབས་འགྲོ་སྐོར་ནས་མར་འགྲོ་དུས་སྒང་ལ་ཡ་ད། སྐྱབས་སུ་འགྲོ་ཟེར་དེ་ལ་ཡ། ཡོན་ཏན་ཤེས་པའི་སྒོ་ནས་སྐྱབས་སུ་འགྲོ་བ། ཁས་བླངས་པའི་སྒོ་ནས་སྐྱབས་སུ་འགྲོ་བ། ཁྱད་པར་ཤེས་པའི་སྒོ་ནས་སྐྱབས་སུ་འགྲོ་བ། གཞན་དུ་མི་སྨྲ་བའི་སྒོ་ནས་སྐྱབས་སུ་འགྲོ་བ་ཟེར་ནས་ད་དེ་ཚོ་ས་བཅད་བཞི་དུ་འགྲོ་ཚར་རེད། ད་དེ་འགྲོ་ནས་ད་སྐྱབས་སུ་སོང་ནས་བསླབ་པར་བྱ་བའི་རིམ་པ་ཟེར་དུས་སྒང་ལ་ད། སྐྱབས་འགྲོ་དཀོན་མཆོག་གསུམ་ལ་སྐྱབས་འགྲོ་བྱས་ནས་ད་ག་རེ་དགོས་ཀྱི་རེད་ཟེར་ཏེ། ད་དངོས་སུ་སོ་སོ་གི་ལག་ལེན་འཁེལ་དགོས་ཡ་དེ་ག་རེ་ཟེར་ན། ཨ་ནི་སྐྱབས་འགྲོ་གི་བསླབ་བྱ་ལ་སློབ་དགོས་ཀྱི་རེད། ད་སྐྱབས་འགྲོ་གི་བསླབ་བྱ་ལ་སློབ་ཚུལ་དེ་ལ་ཡང་བསྡུ་བ་ནས་བཤད་ཚུལ་གཅིག་དང་མན་ངག་ནས་འབྱུང་ཚུལ་གཅིག་གཉིས། དེའི་ནང་ནས་བསྡུ་བ་ནས་གསུངས་པའི་ཚུལ་དུ་འགྲོ་ཚར་རེད། ཁ་སང་དེ་ལ་ཡང་བཞི་ཚན། ཨོ་བཞི་ཚན་བཞི་ཚན་བྱས་ནས་དེ་ནས་ཅིག་གསུངས་ཡོང་གི་འདུག་ད་དེ་ཚར་ནས་ང་ཚོ་ད་དེ་རིང་མན་ངག་ལས་བྱུང་བ་ཟེར་དེ་རེད། ད་དེ་ལ་གཉིས་འདུག་སོ་སོ་དང་ཐུན་མོང་བའི་བསླབ་བྱ་ཟེར། ད་སོ་སོ་ཡི་དཀོན་མཆོག་གསུམ་སོ་སོ་ཡི་བསླབ་བྱ་དང་ཨ་ནི་དཀོན་མཆོག་གསུམ་ཐུན་མོང་གི་བསླབ་བྱ་ཟེར་ནས་ད་དེ་རེད། སྐྱབས་གསུམ་ཐུན་མོང་གི་བསླབ་བྱ་དེ་རེད། ད་དེ་ནང་ནས་ད་དང་པོ་སོ་སོ་གི་བསླབ་བྱ་དེ་ལ་ག་ཚོད་ཡོད་རེད་ཟེར་དུས་སྒང་ལ་འདི་ནང་ལ། དེ་ལ་ཡང་དགག་པའི་བསླབ་བྱ་དང་སྒྲུབ་པའི་བསླབ་བྱ་གཉིས་ཡོང་གི་ཡོད་རེད་ཟེར། དང་པོ་ལ་གཉིས། དགག་པའི་བསླབ་བྱ་དང་སྒྲུབ་པའི་བསླབ་བྱའོ་ཟེར། ད་དང་པོ་ད་དགག་པའི་བསླབ་བྱ་དེ་ག་རེ་རེད་ཟེར། མྱ་ངན་ལས་འདས་པ་ལས། ད་མདོ་ཁོ་རང་གི་ནང་ལོགས་ལ། གང་ཞིག་གསུམ་ལ་སྐྱབས་འགྲོ་བ། གང་ཟག་གང་ཞིག་གིས་དཀོན་མཆོག་གསུམ་ལ་སྐྱབས་འགྲོ་བྱེད་པའི་སྐབས་ལ། དེ་ནི་ཡང་དག་དགེ་བསྙེན་ཏེ། འོ་དེ་སྐྱབས་སུ་འགྲོ་བ་པོ་གང་ཟག་དེ་དངོས་གནས་དྲང་གནས་དགེ་བ་ལ་བསྙེན་པ་ཟེར་ན། ད་ཅིག་དགེ་བ་ཐར་པ་ལ་ཡ་ཉེ་པོ་ཆགས་ཀྱི་རེད། ཐག་ཉེ་པོ་ཆགས་ཀྱི་རེད། བསྙེན་པ་དེ་ཉེ་བ། སྐྱབས་འགྲོ་རྣམ་པར་དག་པ་བྱས་པ་ཡིན་ན་ཐར་པ་ལ་ཐག་ཉེ་རུ་འགྲོ་གི་རེད། སྡུག་བསྔལ་ལས་ཡོངས་སུ་ཐར་བའི་ཐར་པ་ལ་ཡང་ཐག་ཉེ་རུ་འགྲོ་གི་རེད། ནམ་དུའང་ལྷ་ནི་གཞན་དག་ལ། ད་འདི་རེད་ད། ནམ་དུའང་ལྷ་ནི་གཞན་དག་ལ་སྐྱབས་སུ་སོང་བ་མ་ཡིན་ནོ། འོ་ད་འདི་རེད། དུས་ནམ་དུ་ཡང་། འཇིག་རྟེན་པའི་ལྷ་གཞན་ལ་ཁྱོན་ནས་སྐྱབས་འགྲོ་བྱེད་ཀྱི་ཡོད་མ་རེད། སོ་སོ་དང་པོ་ཁ་སང་ནས་ཞུས་ཡིན་པ། ནང་པ་བྱེད་མི་བྱེད་ཟེར་ཡ་དེ་སོ་སོ་གི་རང་དབང་རེད་བ། ནང་པ་བྱེད་ཚར་སོང་པ་ཡིན་ན་དཀོན་མཆོག་གསུམ་ལ་ཕུགས་ཀྱི་སྐྱབས་འགྲོ་བྱེད་ཀྱི་ཡོད་རེད། དེ་ལ་སྐྱབས་འགྲོ་བྱེད་ཚར་སོང་པ་ཡིན་ན། དེ་ནི་ནམ་དུའང་ལྷ་ནི་གཞན་དག་ལ་སྐྱབས་སུ་སོང་བ་མ་ཡིན་ནོ་ཟེར་དུས་སྒང་དུས་ནམ་དུ་ཡང་འཇིག་རྟེན་པའི་ལྷ་ལ་ཡང་ཕུགས་ཀྱི་སྐྱབས་འགྲོ་བྱེད་ཀྱི་ཡོད་མ་རེད། འོ་ད་དེ་དངོས་གནས་དྲང་གནས་ནང་པའི་གི་ཐུན་མོང་མ་ཡིན་པའི་དམ་བཅའ་ཟེར་ན་རྩ་ཁྲིམས་ཟེར་ན་འོ་དེ་རེད། གཞན་ད་སྡུག་པོ་ཡིན་པའི་སྐད་ཆ་མ་རེད། རང་འགྲོ་སོ་སོ་གི་ཁོ་སྐྱབས་འགྲོ་བྱེད་ས་ལོགས་ཀ་ཡིན་སོང་ཙང་དེ་རེད། ད་དེ་ག་རེ་རེད། སངས་རྒྱས་དཀོན་མཆོག་གི་དགག་པའི་བསླབ་བྱ་དེ་གསུངས། ད་དེ་འོག་ཏུ་ལ་ཆོས་དཀོན་མཆོག་གི་དགག་པའི་བསླབ་བྱ་དེ་ག་རེ་རེད། དམ་པའི་ཆོས་ལ་སྐྱབས་འགྲོ་བ། འོ་ནི་ཆོས་དཀོན་མཆོག་འགོག་ལམ་གཉིས་ཀྱིས་བསྡུས་པའི་ཆོས་དཀོན་མཆོག་ལ་སྐྱབས་འགྲོ་བྱེད་མཁན་ཅིག་ཡིན་པ་ཡིན་ན་ག་རེ། དགག་པའི་བསླབ་བྱ་ག་རེ་ཡོད་རེད། འཚེ་ཞིང་གསོད་པའི་སེམས་དང་བྲལ། དེ་རེད་ད། ད་སེམས་ཅན་ལ་ཡང་དངོས་དང་བརྒྱུད་པའི་སྒོ་ནས་གནོད་འཚེ་སྤང་དགོས་ཀྱི་ཡོད་རེད། ད་དོན་དག་དེ་རེད། དངོས་དང་བརྒྱུད་པའི་སྒོ་ནས་གནོད་འཚེ་སྤང་དགོས་ཀྱི་ཡོད་རེད། འོ་དེ། འོ་དེ། ད་དེ། ད་དེ་འོག་ཏུ། དགེ་འདུན་ལ་ཡང་སྐྱབས་འགྲོ་བ། ད་དེ་ཆོས་དཀོན་མཆོག་གི་དགག་པའི་བསླབ་བྱ་དེ་གསུངས་ཚར་ནས། ད་དགེ་འདུན་དཀོན་མཆོག་གི་དགག་པའི་བསླབ་བྱ་དེ་ག་རེ་རེད་འདུག་ཟེར་ན། ཨ་ནི་དགེ་འདུན་ལ་ཡང་སྐྱབས་འགྲོ་བ། མུ་སྟེགས་ཅན་དང་འགྲོགས་པ་མིན། ད་དགེ་འདུན་ལ་དེ་ནི་སྐྱབས་འགྲོ་བྱེད་མཁན་ཅིག་ཡིན་པ་ཡིན་ན། དེ་ནི་མུ་སྟེགས་པ་དོན་དག་ག་རེ་རེད་ཟེར་ཏེ། སངས་རྒྱས་ཀྱི་ཆོས་ལ་སྐུར་བ་འདེབས་བསྡད་མཁན་འགྲོ་དང་། འོ་ད་དེ་འདྲ་དང་འགྲོགས་འདྲིས་བྱེད་ཀྱི་ཡོད་མ་རེད། གཙོ་བོ་དེ། ད་དོན་དག་ང་ཚོ་ནམ་རྒྱུན་ནས་སྡིག་པའི་གྲོགས་པོ་ཡི་དབང་དུ་དེ་ནམ་ཡང་འགྲོ་ཡ་ཡོད་མ་རེད། དོན་དག་དེ་གསུང་གི་རེད། ད་འདི་ཚོ་སྤྱིར་བཏང་གི་ཆ་ནས་ང་རང་ཚོ་ནང་པའི་གི་ཐུན་མོང་མ་ཡིན་པའི་ཁྲིམས་འདྲ་བོ་ཅིག་ད་གསུང་གི་ཡོད་རེད་དེ། ཡིན་ན་ཡང་ད་འདི་དངོས་གནས་དྲང་གནས་དངོས་གནས་དྲང་གནས་འདི་གི་བསླབ་བྱ་དེ་ཚོ་ང་ཚོ་མི་སྤྱི་ལ་ཡང་ཁྱབ་གི་འདུག་ཡ། སེམས་ཅན་ལ་གནོད་འཚེ་བྱེད་ཡ་དེ་ད་སུ་དང་སུ་ཡིན་པ་ཡིན་ན་དེ་སྡིག་སྐྱག་བརྩི་གི་རེད་བ། གནོད་འཚེ་གི་རང་བཞིན་དེ་དངོས་དང་བརྒྱུད་པའི་སྒོ་ནས་སེམས་ཅན་ལ་དེ་ནི་གནོད་པ་བྱེད་པ་ཡིན་ན་ད་དེ་མ་རུང་བ་ཅིག་རེད་བ། དེ་ཆོས་ཁས་ལེན་མི་ལེན་ཚང་མ་ལ་ཡང་ཁྱབ་གི་འདུག་ཡ། འོ་འདི་འདྲ་ཅིག་རེད། ད་ག་ནང་བཞིན་གྱི་སྡིག་པའི་གྲོགས་པོ་དབང་དུ་སོང་ན་སོ་སོ་འཐུས་ཤོར་འགྲོ་ཡ་དང་། སོ་སོ་དེ་ནི་པས་སོ་སོ་སྡིག་སྐྱག་ཆགས་འགྲོ་ཡ་དེ་དེ་ང་ཚོ་འཇིག་རྟེན་གྱི་ཡ་དེ་ནི་གོ་སྐད་ཆ་དེ་བཤད་གི་རེད་བ། འོ་དེ་འདྲ་ཞིག་རེད། ཡ་ད་དེ་དེ་གི་དེ་ནི་མདོ་ཁོ་རང་གི་ནང་ལོགས་ལ་སངས་རྒྱས་དཀོན་མཆོག་གི་དགག་པའི་བསླབ་བྱ། ཆོས་དཀོན་མཆོག་གི་དགག་པའི་བསླབ་བྱ། དགེ་འདུན་དཀོན་མཆོག་གི་དགག་པའི་བསླབ་བྱ་འགྲིག་ས་རེད་བ། སངས་རྒྱས་དཀོན་མཆོག་གི་དགག་པའི་བསླབ་བྱ་དེ་ག་རེ་རེད་ཟེར་དུས་སྒང་ལ། ཨ་ནི་འཇིག་རྟེན་པའི་ལྷ་གཞན་ལ་སྐྱབས་སུ་མི་འགྲོ་བ་དེ་རེད། ཆོས་དཀོན་མཆོག་གི་དགག་པའི་བསླབ་བྱ་དེ་ག་རེ་རེད་ཟེར། དངོས་དང་བརྒྱུད་པའི་སྒོ་ནས་སེམས་ཅན་ལ་གནོད་འཚེ་སྤང་བ་དེ་རེད། དགེ་འདུན་དཀོན་མཆོག་གི་དེ་ནི་དགག་པའི་བསླབ་བྱ་དེ་ག་རེ་རེད་ཟེར། སྡིག་པའི་གྲོགས་པོ་དབང་དུ་མི་འགྲོ་བ་དེ་རེད། སྡིག་པའི་གྲོགས་པོ་དང་འགྲོགས་འདྲིས་མི་བྱེད་པ་དེ་རེད། འོ་ད་དེ་རེད། ཞེས་གསུངས་པ་ལྟར། ལྷ་གཞན་ལ་སྐྱབས་སུ་མི་འགྲོ་བ་དང་། སེམས་ཅན་ལ་གནོད་འཚེ་སྤང་བ་དང་། མུ་སྟེགས་ཅན་དང་མི་འགྲོགས་པ་གསུམ་མོ། འོ་ད་དེ་མདོ་ཁོ་རང་གི་ནང་ནས་མ་ དོན་དག་དེ་དེ་གསུམ་དེ་རེད། དགག་པའི་བསླབ་བྱ་དེ་གསུམ། ད་ལྟ་དེ་སོ་སོ་བའི་བསླབ་བྱ་དེ་ལ་སངས་རྒྱས་ཆོས་དགེ་འདུན་གྱི་དགག་པའི་བསླབ་བྱ་གསུམ་བྱས། དེ་ལ་ཡང་ག་རེ་ཟ། བསླབ་བྱ་དེ། དེ་གི་ལ་དགག་པའི་བསླབ་བྱ་དང་སྒྲུབ་པའི་བསླབ་བྱ་གཉིས་ཀྱི་ནང་ནས་དགག་པའི་བསླབ་བྱ་དེ་དེ་རེད། ད་འདི་དེ་ལ་དང་པོ་ནི། ད་དང་པོ་ད་ལྟ་ལྷ་གཞན་ལ་སྐྱབས་སུ་མི་འགྲོ་བ་ཟེར། འཇིག་རྟེན་པའི་ལྷ་གཞན་ལ་སྐྱབས་སུ་མི་འགྲོ་བ་ཟེར། དེ་གི་དོན་དག་དེ་མ་རྗེ་རིན་པོ་ཆེ་གིས་ཡང་ནན་ཏན་བྱས་ནས་གསུངས་ཡོང་གི་འདུག་འདི་དང་དེ། དང་པོ་ནི། འཇིག་རྟེན་པའི་ལྷ་དྲག་པོ་དང་ཁྱབ་འཇུག་སོགས་ལའང་ཕུགས་ཀྱི་སྐྱབས་སུ་མི་འཛིན་ན། འཇིག་རྟེན་པའི་ལྷ་དྲག་པོ། ད་དེ་འདྲ་དང་ད་ག་ནང་བཞིན་གྱི་ཁྱབ་འཇུག་ཟེར་འགྲོ་དང་ད་ཚངས་པ་ལ་སོགས་པ་དེ་ཚོ་ལ་ང་ཚོ་ཕུགས་ཀྱི་སྐྱབས་འགྲོ་བྱེད་ཆོག་གི་མེད་པ་ཡིན་ན། ཡི་དྭགས་ཀྱི་རིགས་སུ་གྱུར་པའི་གཞི་བདག་དང་ཀླུ་ལ་ལྟ་ཅི་སྨོས། ད་ཡི་དྭགས་ཀྱི་རིགས་སུ་ང་ཚོ་ནམ་རྒྱུན་གྱི་གཞི་བདག་གི་རིགས་འདྲ་བོ་དང་། ད་ད་ག་ནང་བཞིན་གྱི་ཅིག་ང་ཚོ་གི་ཅིག་མཆོད་མཆོད་བསྟོད་བསྟོད་བྱེད་ཡ་མང་པོ་ཅིག་ཅིག་མི་ལ་བབས་བསྡད་མཁན་འདྲ་བོ་དེ་ཚོ་མང་པོ་ཅིག་ཡི་དྭགས་ཀྱི་རིགས་ཆགས་བསྡད་ཡོད་རེད། འོ་དེ་ཡིན་དུས་སྒང་ལ་དེ་ཚོ་ལ་ད་ཕུགས་ཀྱི་སྐྱབས་འགྲོ་ཅིག་བྱེད་མི་རིགས་པ་དེ་ད་བཤད་མ་དགོས་པ་རེད་གསུང་གི་རེད། འདི་ཡི་དྭགས་སུ་གྱུར་པའི་གཞི་བདག་དང་ཀླུ་ལ་སོགས་པ་ལྟ་ཅི་སྨོས། ད་གི་གང་ལས་ལྷ་ཁྱབ་འཇུག་ལ་སོགས་པ་དེ་འདྲ་གི་ལྷ་དྲག་པོ་དེ་འདྲ་གི་པའི་མཐུ་རྩལ་ནུས་པ་ཆེན་པོ་དེ་ཚོ་ལ་ཡང་ཕུགས་ཀྱི་སྐྱབས་འགྲོ་བྱེད་ཆོག་གི་མི་འདུག་ཨ། དེ་མ་ཆོག་པ་ཡིན་ན་དེ་ནི་ཡི་དྭགས་ཀྱི་རིགས་སུ་གྱུར་པའི་གཞི་བདག་དང་ཡུལ་ལྷ་དང་དེ་འདྲའི་འདྲ་མི་འདྲ་དེ་ཚོ་ལ་ད་དེ་ལས་ཀྱང་སྐྱབས་འགྲོ་བྱེད་མི་ཆོག་པ་དེ་བཤད་མ་དགོས་པ་རེད། ད་དེའི་འོག་ཏུ་ལ་ཡང་དཔེ་རྗེ་རིན་པོ་ཆེ་འདིས་གསུངས་འདུག་དེ་ཡང་སྐྱབས་གསུམ་ལ་ཡིད་མ་ཆེས་ནས་དེ་དག་ལ་བློ་འགེལ་ན་མི་རུང་བ་ཡིན་གྱི། དེ་དག་ལ་འཕྲལ་གྱི་ཆོས་ལྡན་གྱི་བྱ་བ་འགའ་ཞིག་གི་གྲོགས་འཆོར་བ་ཙམ་ལ་མི་རུང་བ་མེད་དེ། འོ་ད་དེ་ཧ་གོ་དགོས་ཡ་དེ་དེ་རེད། ད་ང་ཚོ་ག་རེ་རེད་ཟེར་ཏེ་དཀོན་མཆོག་ལ་ཡིད་མ་ཆེས་པ་བྱས་ནས་དེ་དག་ལ་དེ་ནི་བློ་འགེལ་བ་ཟེར་ན་དེ་དག་ལ་སྐྱབས་འགྲོ་བྱེད་པ་དང་དེ་ཚོ་ལ་ཡིད་ཆེས་བྱེད་པ་དེ། ཡིན་ན་འདི་ད་ལྟ་འདི་གང་ལ་ཡ་དེ་ནི་དེ་འཇིག་རྟེན་པའི་ལྷ་གཞན་ལ་དེ་ནི་ཡིད་ཆེས་བྱེད་ཀྱི་ཡོད་མ་རེད། འཇིག་རྟེན་ལྷ་གཞན་ལ་ཡ་སྐྱབས་འགྲོ་བྱེད་ག་རེ་ཟ། ཡིད་ཆེས་བྱེད་ཀྱི་ཡོད་མ་རེད། དད་པ་བྱེད་ཀྱི་ཡོད་མ་རེད་ཟེར་ཡ་དེ་ཁོ་ག་རེ་རེད་ཟེར་དེ་གང་ལ་ཁོ་ག་རེ་ཟ། ང་ཚོ་ཚེ་འདི་དང་ཕྱི་མ་ཚང་མ་གི་དེ་འདྲའི་གི་ཅིག་སྐྱབས་འགྲོ་དང་དེ་འདྲ་བྱེད་ཀྱི་ཡོད་མ་རེད། ད་འོ་ན་ག་འདྲ་ག་འདྲ་བྱེད་ཆོག་གི་རེད། ད་ལྟ་ང་ཚོ་ལ་ཅིག་དེ་འདྲའི་ལུགས་སྲོལ་འདྲ་བོ་དེ་འདྲ་མང་པོ་ཅིག་འདུག་ཨ། ད་དེ་ག་རེ་བྱེད་དགོས་རེད་ཟེར་ན། འདི་དེ་དག་ལ་འཕྲལ་གྱི་ཆོས་ལྡན་གྱི་བྱ་བ་འགའ་ཞིག་གི་གྲོགས་འཆོར་བ་ལ་མི་རུང་བ་མེད་དེ། འོ་དེ་དཀར་ཕྱོགས་པ་དེ་འདྲ་གི་ཅིག་ད་དཀར་ཕྱོགས་པ་གི་དེ་འདྲ་གི་སྲུང་མ་འདྲ་མི་འདྲ་དེ་འདྲ་ལ། འཕྲལ་སེལ་འཕྲལ་སེལ་གི་སོ་སོ་གི་གྲོགས་པོ་གི་ཚུལ་གྱིས་ཨ་ནི་ཁོ་ཚོ་ལ་ང་ལ་རོགས་པ་བྱེད་རོགས་གྱིས་ཟེར་དེ་འདྲ་གི་སོ་སོ་རེ་བ་བརྒྱབ་ཆོག་གི་རེད། ད་མདོར་བསྡུས་བཞག་པ་ན་འཇིག་རྟེན་པའི་ལྷ་བསྟེན་སྟངས་དང་ག་འདྲ་བསྟེན་དགོས་རེད། ང་ཚོ་གྲོགས་པོ་གི་ཚུལ་གྱིས་བསྟེན་དགོས་ཀྱི་ཡོད་རེད་ཟེར་དེ་རེད། དཔེར་ན་དཔེ་དུ། སྦྱིན་བདག་ལ་འཚོ་བའི་གྲོགས་འཆོར་བ་དང་སྨན་པ་ལ་ནད་གསོ་བའི་རེ་ལྟོས་འཆའ་བ་བཞིན་ནོ། འོ་དེ་འཇིག་རྟེན་པའི་ལྷ་དེ་འདྲའི་དཀར་ཕྱོགས་པའི་རེད། ད་ཡང་དེ་དཀར་ཕྱོགས་པ་རེད་མ་གཏོགས་ད་ག་ཚོད་ཅིག་རེད་ཟེར་མཁན་ཚང་མ་ལ་ཡ་དེ་ནི་འདི་བྱེད་རྒྱུ་ཡོད་མ་རེད་དེ། འོ་སོ་སོ་གི་སྐྱབས་འགྲོ་གི་བསླབ་བྱ་དང་འགལ་གི་ཡོད་སོང་ཙང་དེ་ཚོ་དཔེ་མི་སྲིད་གནད་འགག་ཐུག་གི་ཡོད་རེད། དཔེར་ན་དོལ་རྒྱལ་ཟེར་ཡ་འདྲ་བོ་འདི་གི་རིགས་དེ་ཚོ་ཨ་ནི་བསྟེན་མི་ཆོག་ཨ་ནི་དེ་འདྲ་གི་ད་ག་རེ་ཟ་བསྟེན་ན་དེ་ཡག་པོ་མི་འདུག་ཟེར་ནས་ད་བླ་མ་རིན་པོ་ཆེ་དེ་འདྲ་གསུང་ཡ་དེ་གཙོ་བོ་ག་རེ་རེད་ཟེར་དུས་གང་དེ་གསུངས་སོང་ན་ག་རེ་ཟ་བསྟེན་སོང་པ་ཡིན་ན་ད་ག་རེ་ཡོང་གི་ཡོད་རེད་ཟེར་དུས་གང་ལ་ཡང་གཙོ་བོ་གཅིག་ག་རེ་རེད་ཟེར་སྐྱབས་འགྲོ་གི་བསླབ་བྱ་དང་འགལ་ཡོང་གི་རེད་དེ། ག་རེ་རེད་ཟེར་དུས་གང་ལ་དེ་དཔེ་མགོན་དང་སྐྱབས་དང་ཅིག་མ་མ་ཀོ་ཀོ་ཟེར་ཞེ་པོ་ཅིག་ཧ་ཅང་གི་ཐར་ནས་དཔེ་དེ་ག་འདི་བྱེད་ཡོང་གི་རེད་བ། འོ་དེ་འདྲ་གི་ཐོག་ནས་ཀྱང་དགག་བྱ་ཆེན་པོ་སླེབས་དགོས་རེད། འོ་དེ་ཡིན་དུས་གང་ལ་དེ། འདི་ཚོ་ཡིན་པ་ཡིན་ན་གཟབ་གཟབ་བྱེད་དགོས་ཡ་ཅིག་རེད། ད་དེ་ནས་དཀར་ཕྱོགས་ཀྱི་ལྷ་དངོས་གནས་དྲང་ནས་སེམས་ཅན་ཅིག་བླ་མ་སྐྱེས་ཆེན་དམ་པ་ཚོ་གི་བཀའ་བསྒོ་བ་གཉེར་དུ་གཏད་པའི་དཀར་ཕྱོགས་ཀྱི་ལྷ་དེ་འདི་ནི་སེམས་ཅན་ལའང་དེ་ནི་འཚེ་བ་མི་བྱེད་པ། ནམ་རྒྱུན་ང་ཚོ་དེ་དོལ་རྒྱལ་ཟེར་ཡ་དེ་ད་ཁོ་རང་དཔེ་ཁྱོན་ནས་རྒྱུ་དེ་དེ་ནི་སྨོན་ལམ་ལོག་པ་ལས་བྱུང་བ་ཡིན་པ། ཁོ་རང་གི་བྱེད་ལས་དེ་ནི་སེམས་ཅན་ལ་གནོད་ཅིང་འཚེ་བ་འོ་དེ་འདྲ་ཡིན་པ། འོ་ད་དེ་འདྲ་མང་པོ་ཅིག་ཡོང་གི་ཡོད་རེད་བ་ཁོ། འོ་དེ་ཚོ་དེ་ནི་ཁོ། ཨ་ལས་དཀར་ཕྱོགས་པའི་དེ་ནི་ཁྱོན་ནས་མ་རེད་བ། འོ་ད་འདི་ཚོ་དངོས་གནས་དྲང་ནས་དེ་རེད་ད། འོ་སེམས་ལ་བཞག་དགོས་ཡ་དེ་འདྲ་རེད་བ། དཔེར་ན། སྦྱིན་བདག་ལ་འཚོ་བའི་གྲོགས་འཆོར་བ་དང་སྨན་པ་ལ་ནད་གསོ་བའི་རེ་ལྟོས་འཆའ་བ་བཞིན། འོ་དེ་འདྲ་བྱེད་དེ་འདྲའི་གནས་སྐབས་ཀྱི་ཐོག་ནས་དེ་འདྲ་བྱེད་ས་དེ་ཡང་དཀར་ཕྱོགས་པའི་ལྷ་དེ་འདྲ་ལ། འོ་དེ་འདྲ་གནས་སྐབས་ཀྱི་ཐོག་ནས་དེ་འདྲ་མ་གཏོགས་དེ་དག་ལ་ཡང་ཕུགས་ཀྱི་སྐྱབས་འགྲོ་བྱེད་པ་དང་ཕུགས་ཀྱི་དད་པ་བྱེད་པ་དང་ཕྱག་འཚལ་བ་ལ་སོགས་འོ་དེ་འདྲ་བྱེད་པ་ཡིན་ན་མི་རུང་བ་རེད། ད་དེ་འགྲིག་སོང་ཨ། འདིར། ད་གཉིས་པ་ནི། ད་བདག་གི་ཡུལ་གྱི་སེམས་ཅན་ལ་གནོད་འཚེ་སྤང་བ་ཆོས་དཀོན་མཆོག་གི་དགག་པའི་བསླབ་བྱ་དང་། འོ་དེ་ག་རེ་རེད། མི་དང་དུད་འགྲོ་ལ་སོགས་པ་ལ་བརྡེག་པ་དང་འཆིང་བ་དང་བཀོལ་གཞུག་པ་དང་། འོ་དེ་རེད་ད། ད་མི་ཡིན་ན་འགྲིག་གི་འདུག་སེམས་ཅན་དུད་འགྲོ་ཟེར་དུས་གང་ད་དུད་འགྲོ་ལ་སོགས་པ་སོགས་ཁོངས་ནང་ལ་ད་སེམས་ཅན་ཚང་མ་ཡོད་རེད་དེ། འོ་དེ་ཚོ་ལ་ཡ་དེ་ནི་རྡུང་རྡེག་བྱེད་པ། དེ་ནི་འཆིང་བ་ཟེར་དུས་གང་ལ་ཁོ་ཚོ་དེ་ནི་པ། ལྟ་བ་ལ་སོགས་པ་ད་དེ། དེ་ནི་སྒོ་རུ་བཤིག་པ་ཟེར་དུས་སྒང་ལ་ཡང་ང་ཚོ་དེ་ནི་བཙོན་ཁང་ལ་སོགས་པ་དེ་འདྲ་ལ་བཅུག་པ་ལ་སོགས་པ་དེ་ཚོ་ལ་གོ་ན་འགྲིག་གི་ཡོད་ཡིན་ས་རེད་འོ། ད་འདི་སྒོ་རུ་བཤིག་པ་ཟེར་དེ་སྒོ་རར་བཤིག་པ་ཟེར་དེ། ཡང་ང་ཚོ་དེ་འདྲ་ཡོད་རེད་བ། ཅིག་གི་དེ་ཚོ་ཟིན་ནས་ཁོ་རང་ཚོ་ལྕགས་ཁྲ་འདྲ་བོ་དེ་འདྲ་ནང་ལ་བཙུད་ནས་དེ་འདྲ་བཟོ་ནས་ཅིག་བཞག་བཞག་པ་ཡིན། ཁོ་རང་ལ་དེ་ནི་ཁོ་རང་གང་འདོད་འདོད་ཀྱི་དེ་ཅིག་འཕུར་སྐྱོད་བྱེད་ཡག་གི་རང་དབང་དེ་དེ་ནི་འཕྲོག་འགྲོ་གི་ཡོད་རེད་བ། ད་ག་ནང་ཉ་འདྲ་བོ་ཡིན་པ་ཡིན་ན་སོ་སོ་ཤེལ་འདྲ་བོ་དེ་འདྲ་གི་ཅིག་ཆུ་བླུགས་ས་དེ་འདྲ་ལོང་དེ་ནང་ལ་བཅུག་ནས་བཞག་བཞག་པ་ཡིན། ཕྱོགས་གཅིག་ནས་ད་ཡང་ད་ཅིག་ཁོ་ལ་ཁ་ལག་ཡ་ཏག་ཏག་ཁོ་ལ་ཡ་གནོད་འཚེ་དེ་ཡ་ཉུང་རུ་འགྲོ་གི་རེད། ཕྱོགས་གཅིག་ནས་ཁོ་རང་གི་དེ་ནི་གང་འདོད་འདོད་ཀྱི་ས་ལ་ཡ་དེ་ནི་སྐྱོད་ཡ་མེད་དེ་སྒང་ལ་ཁོ་རང་དབང་དེ་འཕྲོག་འགྲོ་གི་ཡོད་རེད་བ། ད་ག་ནང་གཅན་གཟན་ཁང་ཟེར་ཡ་འདྲ་བོ་དང་ད་དེ་འདྲའི་འདྲ་མི་འདྲ་ལ་ད་མི་གི་དཔེ་སོ་སོ་གི་དཔེ་རང་དབང་གི་གར་ས་དབང་ཆ་བེད་སྤྱོད་ཤུགས་ཆེན་པོ་བཏང་ནས་དེ་ནི་དེ་ཚོ་ཚང་མ་དུ་མུ་གེ་ལ་དེ་ནི་ར་བ་འདྲ་བོ་དེ་འདྲའི་སྐོར་དེ་ནང་ལ་ཕར་ཚུད་དེ་ནི་ཅིག་ལྟད་མོ་ལྟ་ས་འདྲ་བོ་དེ་ནི་འདྲ་མི་འདྲ་བཟོ་བཞག་གི་རེད་བ། འོ་ད་དེ་ཚོ་དཔེ་སེམས་ཅན་ལ་གནོད་འཚེ་འགྲོ་གི་རེད། སྣ་འབུག་པ་དང་འོ་དེ་རེད་དེ། ད་ང་ཚོ་དེ་ནི་བོད་ལ་ཡིན་ན་དེ་ནི་གཡག་དེ་ཚོ་གི་སྣ་སྒོ་དེ་ཚོ་ཕུག་གི་ཡོད་རེད་དེ། སྣ་འབུག་པ་དང་། མི་ཐེག་བཞིན་དུ་འགེར་བ་དང་། ད་ཁོ་ཚོ་འཁྱེར་མ་ཐུབ་པ་ཡིན་ན་ཡང་ཅ་ལག་རྡོག་ཁྲེས་ཆེན་པོ་དེ་འདྲའི་དཔེ་ཁོ་ཚོ་ལ་འོ་དེ་ནི་འགེར་བ་དང་། འོ་དེ་ཚོ་ལ་སོགས་པ་ད་དེ་ནང་བཞིན་གྱི་དེ་ལས་གཞན་པ་གི་དེ་ནི་གནོད་པ་བྱེད་པ་དངོས་དང་བརྒྱུད་པའི་སྒོ་ནས་འདྲ་མི་འདྲ་ཡོད་རེད་བ། ད་དེ་སོག་ཁང་ནང་ལ་ང་ཚོ་དེ་ནི་དཔེ་སེམས་ཅན་ལ་དངོས་དང་བརྒྱུད་པའི་སྒོ་ནས་གནོད་འཚེ་འགྲོ་ཡ་ག་རེ་རེད་ཟེར་དུས་སྒང་ད་རུལ་སྒོག་འདྲ་མི་འདྲ་བེད་སྤྱོད་ཅིག་བཏང་ནས་འོ་དེ་འདྲ་བྱས་པ་ལ་སེམས་ཅན་གཅིག་གི་ཚེ་སྲོག་འཕྲོག་ནི་མ་གཏོགས་དེ་ཡོང་ཡོད་མ་རེད་བ། རུལ་སྒོག་འདྲ་མི་འདྲ་བེད་སྤྱོད་དང་རྒྱན་ཆ་ལ་སོགས་པ་དེ་འདྲ་བཟོ་ཡ་ལ་སོགས་པ་དང་། འོ་ད་དེ་ནི་དེ་རྒྱ་མཚོ་ནང་ལ་དེ་འདྲ་བྱོས་དང་འབུ་ཞིག་གི་ཁོག་པ་ནང་ལ་མི་ཐུག་སྟེ། ད་དེ་སང་ང་ཚོ་རྒྱན་ཆ་ཅིག་ནས་སྐེ་ལ་བཏགས་ནས་ཅིག་ཅིག་འདྲ་བྱོས་དེ་སེམས་ཅན་གཅིག་གི་ཚེ་སྲོག་ཤོར་ནས་དེ་གི་ཁོག་པ་ནང་ལོགས་ནས་དེ་ནི་ལེན་དགོས་འདུག་བ་དེ། ད་དེ་ལ་སོགས་པ་ད་ག་ནང་བཞིན་གྱི་པགས་པ་གི་ཅིག་འདྲ་མི་འདྲ། འོ་དེ་ནི་གོས་ལོག་འདྲ་མི་འདྲ་དང་། ད་ག་ནང་བཞིན་གྱི་ད་ཤ་ཟ་ཡ་ལ་སོགས་པ། འོ་ད་དེ་ཚོ་ཚང་མ་དེ་བརྒྱུད་པའི་སྒོ་ནས་སེམས་ཅན་ལ་གནོད་འཚེ་འགྲོ། བྱས་ཙང་ང་རང་ཚོ་ནང་པ་སངས་རྒྱས་པ་ཅིག་ཡིན་ཚར་སོང་པ་ཡིན་ན། ངེས་པར་དུ་ད་ཤ་ཟ་མི་ཆོག་པ་རེད། ཟ་མི་རུང་བ་རེད། ད་ག་ནང་བཞིན་གྱི་ཅིག་པ་རི་པ་རི་ང་ཚོ་ལོ་གསར་འདྲ་བོ་དང་ད་དེ་ལ་སོགས་པ་དེ་འདྲ་དང་ད་དེ་ལས་གཞན་པའི་སོ་སོ་ཁ་ལག་ཤ་གི་ཁ་ལག་འདྲ་བོ་དེ་འདྲ་བཟོ་དུས་སྒང་ལ་མཆོད་པ་ཕུལ་གི་འདུག་སྟེ། འོ་དེ་ཚོ་མི་རུང་བ་ཟས་མི་རུང་བ་དེ་དཀོན་མཆོག་ལ་མཆོད་རུང་གི་མ་རེད། དཔེ་དེ་འདྲ་བཞག་གི་འདུག་དཔེར་ན་ཨ་མ་གཅིག་གིས་སྤུ་གུ་དེ་དེ་ནས་སྤུ་གུ་དེ་བསད་ནས་དེའི་ཤ་དེ་ཨ་མ་ཁོ་རང་ལ་དེ་ཁྱེད་རང་དེ་ཟ་ཤོག་ལབ་ན་ཨ་མ་དེ་གི་སེམས་ལ་ག་འདྲ་ཅིག་ཕོག་ཐུག་འགྲོ་གི་རེད། ག་འདྲ་ཅིག་ད་ཡོད་རེད། དེ་བསམ་བློ་ཅིག་བཏང་དེ་ནང་བཞིན་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ཁོ་རང་གི་ག་རེ་ཟ་ཕ་མའི་སྤུ་གུ་ལ་བརྩེ་བ་ལས་ཀྱང་ལྷག་པའི་ཁ་སང་གང་ལ་འགྲོ་སོང་སེམས་ཅན་ལ་དེ་ཏག་ཏག་དཔེ་སྙིང་རྗེ་གི་གཟིགས་གཟིགས་པ་དང་དངོས་གནས་དྲང་གནས་དཔེ་དེ་འདྲ་ཅིག་ཡིན་སོང་ཙང་དེ་ཚོ་གི་ཤ་ཁོ་ཚོ་བསད་ནས་དེ་འདྲ་ཅིག་ནས་ཡར་ཕུལ་བ་ཡིན་ན་ད་ག་འདྲ་ཡོད་ས་རེད། འོ་ད་དེ་ལ་སོགས་པ་དེ་འདྲ་ཡོད། ང་ཚོ་ནང་པ་ཅིག་ཡིན་ཕྱིན་ཆད་ལ་ངེས་པར་དུ་ད་དོན་དག་སངས་རྒྱས་ཀྱི་ཤ་མཆོད་ནས་རྩ་བ་ཉིད་ནས་འོ་དེ་ནི་ཟ་ཆོག་གི་མ་རེད་ཟེར་ནས་བཀག་ཡོད་རེད། ཐ་ན་ལས་ཤི་སེམས་ཅན་ཤི་ཉིད་ཀྱི་ཤ་ཡང་ཟ་ཆོག་གི་མ་རེད་ཟེར་ནས་འོ་དེ་འདྲ་ཡོད་རེད། འོ་དེ་འདྲ་ཡིན་པ་ཡིན་ན་ད་ཡང་ག་རེ་ཟ་དེ་ནི་མདོ་ཁ་ཤས་ནང་ལ་དེ་འདྲའི་དངོས་སུ་བཀག་མི་འདུག་ཨ་ཟེར་འདྲ་བོ། ཡང་ཅིག་རྣམ་གསུམ་དག་པའི་ཤ་ཟེར་འདྲ་བོ་དེ་ཚོ་དེ་ཡང་གནས་སྐབས་གནས་སྐབས་ཀྱི་ཐོག་ནས་ད་ཁ་ཐུག་དེ་ནི་བཀག་བཞག་པ་ཡིན་ན་དཔེ་མི་གི་དེ་ནི་ལམ་སང་དེ་ནི་མཚམས་འཇོག་བྱེད་མི་ཐུབ་པ་ཡིན་སོང་ཙང་ག་ལེ་ག་ལེ་ངས་ཐབས་ལམ་བསྟན་པ་ཡིན་མ་གཏོགས་དེ་ཟ་ཆོག་ནི་མ་ཡིན་ཟེར་ནས་དེ་འདྲ་གསུང་གི་ཡོད་རེད། འོ་ད་དེ་ཡིན་དུས་གང་ལ་དེ་ནང་བཞིན་གྱི་ཆང་། འོ་ཆང་ཡང་སོ་སོ་གི་ཡ་དེ་ནི་དུང་རྩྭ་ཡི་རྩེ་མོ་ཙམ་ཡང་རྩེ་མོ་ལ་ཡ་ཐིག་ང་ཚོ་རྩྭ་གི་རྩེ་མོ་ལ་ཆགས་པའི་ཆུ་ཐིགས་པ་དེ་ནི་ཡོད། དེ་ནང་བཞིན་སོ་སོ་གི་ཡ་བཏུང་བར་མི་བྱ། གཞན་ལ་ཡ་ལྡུད་པར་མི་བྱ་གསུང་གི་ཡོད་རེད། འོ་དེ་ནི་ད་ཁ་ཤས་ཀྱིས་དེ་ནི་ཡང་མཆོད་པ་དང་དེ་ནི་ཡང་ཕུལ་འདུག་དེ་ནི་འོ་དེ་ནི་དེ་ཚོ་མི་རུང་བ་རེད། འོ་ད་ང་རང་ཚོ་གང་ཐུབ་ཐུབ་ཀྱི་ཐོག་ནས་ད་དེ་ཚོ་ད་སོ་སོ་སྨྱོན་པ་མ་ཡིན་པ་ད་སྨྱོན་པ་བཟོ་བཞག་དགོས་རེད་བ། ཆེད་དམིགས། ཤེས་པ་རང་བཞིན་དུ་གནས་བསྡད་ཡོད་རེད། ཤེས་པ་རང་བཞིན་དུ་གནས་ཡོད་པ་དེ་ཤེས་པ་རང་བཞིན་གྱིས་མི་གནས་པ་བཟོ་བཞག་དགོས་རེད། ང་ཚོ་བཅས་པའི་ཁ་ན་མ་ཐོ་བ་ཅིག་གི་ནང་ནས་ཉེས་པ་ཆེ་ཤོས་ལྕི་ཤོས་དེ་ག་རེ་རེད་ཟེར་ན་ཡང་ཆང་ཆགས་ཀྱི་ཡོད་རེད་བ། ཡ་འོ་ད་དེ་འདྲ་རེད། ད་དེ་ཚོ་ཅིག་གང་ཉུང་ཉུང་འགྲོ་གི་ད་སོ་སོ་དེ་འདྲ་བྱས་པ་ཡིན་ན་འོ་ད། ཡ་ད་དེ་འགྲིག་གི་འདུག་ད་དེ་ཚོ་འདི་སེམས་ཅན་ལ་གནོད་འཚེ་སྤང་བ་དངོས་དང་བརྒྱུད་པའི་སྒོ་ནས་གནོད་འཚེ་སྤང་བ་འདི་སྣ་འབུག་པ་དང་མི་ཐེག་བཞིན་དུ་འགེར་བ་སོགས་བསམ་པ་དང་སྦྱོར་བས་སེམས་ཅན་ལ་གནོད་པ་དང་འཚེ་བ་སྤོང་བའོ། ད་བསམ་སྦྱོར་གཉིས་ཀའི་ཐོག་ནས་ཡང་ང་ད་དེ་བྱས་མེད་ཟེར་ཏེ་སོ་སོ་གི་སེམས་ལ་ཕར་ཕྱོགས་དེ་ལ་དཔེ་གནོད་འཚེ་བྱས་བསྡད་པ་ཡིན་ན་སེམས་ཀྱི་ཁོང་ཁྲོ་དང་དཔེ་གནོད་སེམས་དང་ཁོ་ལ་ཡང་ཕྲག་དོག་ང་རྒྱལ་བྱས་བསྡད་པ་ཡིན་ན་དོན་དག་བརྒྱུད་ནས་སེམས་ཅན་ལ་གནོད་འཚེ་འགྲོ་གི་རེད། འདི་ནང་ལ་འདི་ག་རེ་ཟེར་ཏེ་སྦྱོར་བ་དང་དེ་ནི་བསམ་པ་དང་སྦྱོར་བ་གཉིས་ཀའི་ཆ་ནས་གསུངས་འདུག་བ། དེ་ བསམ་པའི་སྒོ་ནས་ཡང་གནོད་འཚེ་སྤང་དགོས་ཀྱི་རེད། སྦྱོར་བའི་སྒོ་ནས་ཡང་གནོད་འཚེ་སྤང་། གཙོ་བོ་དེ་བསམ་པའི་སྒོ་ནས་གནོད་འཚེ་སྤང་བཞག་པ་ཡིན་ན་སྦྱོར་བའི་སྒོ་ནས་འདི་ནི་གནོད་འཚེ་དེ་རང་བཞིན་གྱིས་འགག་འགྲོ་གི་རེད། ང་ཚོ་ག་རེ་རེད་ཟེར་དུས་སྒང་ལ་ཁོ་ཕར་ཕྱོགས་སྦྱོར་བའི་ཐོག་ནས་ཅིག་དེ་ཚོ་དེ་བཀག་ཨ་ཐུབ་མི་ཐུབ་ལྟ། བསམ་པའི་སྒང་ལ་ཡང་ཁྱོན་ནས་བདག་འཛིན་བྱེད་དགོས་མ་རེད་བ། གཙོ་བོ་དེ་ནང་པ་སངས་རྒྱས་པའི་ཆོས་ཀྱི་ནང་ལོགས་ལ་ག་རེ་རེད་ཟེར་དུས་གཙོ་བོ་དེ་དེ་ནི་ང་ཚོ་བསམ་བློ་དེ་བདག་འཛིན་བྱེད་སྟངས་ཀྱི་ཐབས་ལམ་དེ་བསྟན་བསྡད་ཡོད་རེད་བ། བསམ་བློ་དེ་བདག་འཛིན་བྱེད་ཡ་དེ་ཁོ་ད་ལྟ་ཅིག་བྱས་བསྡད་པ་ཡིན་ན་བསམ་བློ་དེ་ཡག་པོ་ཅིག་ཆགས་སོང་པ་ཡིན་ན་ད་ཁོ་ཀུན་སྤྱོད་ཀྱི་ཐོག་ལ་དཔེ་ཡག་པོ་ཡོང་ཡོད་པ་རེད། དེ་ངས་དམིགས་བསལ་གྱི་ཅིག་དེ་ལ་བཅོས་ཐབས་བྱེད་དགོས་ཡ་དེ་འདྲ་ཡོང་གི་ཡོད་མ་རེད་བ། ད་བསམ་བློ་སྡུག་ཅག་ཅིག་ཡོད་པ་ཡིན་ན་ཁོ་ཕྱི་ལོགས་ནས་འདྲ་ཆགས་ཆགས་ག་འདྲ་ཅིག་བྱས་པ་ཡིན་ན་ཁོ་ཡག་པོ་མ་ཡོང་བ་ཅིག་འོ་དེ་ཆགས་དགོས་སོང་ཙང་དེ་སེམས་ཅན་ལ་དངོས་དང་བརྒྱུད་པའི་སྒོ་ནས་བསམ་པ་དང་སྦྱོར་བ་གཉིས་ཀྱིས་སེམས་ཅན་ལ་གནོད་པ་དང་འཚེ་བ་སྤོང་བའོ། ད་དངོས་གནས་དྲང་ནས་ང་ཚོ་ནང་པ་སངས་རྒྱས་པ་ཅིག་ཡིན་སོང་ཙང་ད་དེ་ཚོ་ཚང་མ་འོ་དེ་ནས་དགག་པའི་བསླབ་བྱ། འོ་དེ་ཆོས་དཀོན་མཆོག་གི་དགག་པའི་བསླབ་བྱ་དེ་འདྲ་ཡིན་པ་དེ་ངོ་ཤེས་དགོས་ཀྱི་ཡོད་རེད་བ། ད་གསུམ་པ་ནི་དགེ་འདུན་དཀོན་མཆོག་ད་ལྟ་དེ་མུ་སྟེགས་པ་གཞན་དང་མི་འདྲ་བ། དཀོན་མཆོག་གསུམ་ལ་སྐྱབས་སུ་ཡིད་མི་ཆེས་ཤིང་། སྐུར་བ་བྱེད་པ་རྣམས་དང་མཐུན་པར་མི་བྱེད་པའོ། དེ་བྱས་ཙང་ཆོས་ལ་ཁ་འདྲ་མི་འདྲ་བཏང་བསྡད་ནི་དཔེ་ཆོས་ལ་ཡིད་མི་ཆེས་མཁན། འོ་ཁ་འདྲ་མི་འདྲ་བཏང་ནི་དཔེ་དེ་འདྲའི་གི་དཔེ་ལོག་ལྟ་ཅན་ལ་སོགས་པ་འོ་དེ་འདྲའི་དེ་ཚོ་ལ་ཡང་དེ་ནི་འགྲོགས་འདྲིས་བྱེད་ཀྱི་ཡོད་མ་རེད། རེད་བ་ཡ། དེ་འདྲའི་གི་མཉམ་དུ་མང་པོ་འགྲོ་བཞག་པ་ཡིན་ན་དེ་ནི་པ་རི་ཚེ་སོ་སོ་ཡང་དེ་འདྲའི་གི་སྐུར་འདེབས་ཅན་རེད་ཆགས་འགྲོ་གི་རེད། ལོག་ལྟ་ཅན་དང་སྐུར་འདེབས་ཅན་ཆགས་འགྲོ་གི་རེད། དེ་རིང་སང་ཉིན་དེ་ནི་དྲ་རྒྱ་གི་ཐོག་འགྲོ་དེ་འདྲའི་ལ་ཡ། ད་ཅིག་ཞེ་པོ་ཅིག་དཔེ་བཤད་བཞག་གི་འདུག་དཔེ་ཁྱོན་ནས་དཔེ་ཅིག་ཧ་ལམ་མ་སོང་ན་ཅིག་སངས་རྒྱས་བཅོམ་ལྡན་འདས་ལས་ཀྱང་དེ་ནི་ཅིག་སོ་སོ་མཁས་ཡ་འདྲ་བོ་ཅིག་ཡིན་པའི་བཟོ་ལྟ་འདྲ་བོ་དེ་འདྲའི་གི་བྱས་ནས་བཤད་ཡོང་གི་འདུག་འོ་ད་དེ་འདྲའི་བཤད་པ་ལ་བརྟེན་ནས་གྲུབ་འབྲས་ག་རེ་ཐོན་དགོས་རེད། སོ་སོ་དེ་ཡང་ལོག་ལྟ་ཅན་ཡིན་པ་མ་ཟད་ཕར་ཕྱོགས་མི་མང་པོ་ཞིག་གི་རྒྱུད་ལ་ཡང་ལོག་ལྟ་སྐྱེ་བཅུག་བཞག་དགོས་རེད། འོ་དེ་འདྲ་རེད། འོ་ད་དེ་ཚོ་གཟབ་གཟབ་བྱེད་དགོས་ཡ་དེ་འདྲ་རེད། རེད་བ་ཡ། ང་ཚོ་གྲོགས་ཀྱི་དབང་གིས་སྡིག་གྲོགས་ཀྱི་དབང་གིས་དཔེ་མི་སྲིད་ཕུང་གི་ཡོད་རེད་བ། སྡིག་པའི་གྲོགས་པོའི་དབང་དུ་སྐད་ཅིག་ཙམ་ཡང་མི་འགྲོ་བར་གྱུར་ཅིག་ཟེར་གི་འདུག་བ། འོ་དེ། ད་ག་ནང་བཞིན་གྱི་གུང་ཐང་རིན་པོ་ཆེ་དེར་བར་སྡིག་གྲོགས་ཡིན་ཞེས་རྭ་ཅན་མི་འབྱུང་གི། གཅེས་ཤིང་ཕན་པའི་ཟོལ་གྱིས་འཛིན་དུ། རྩེ་དགུ་གཡེང་བའི་གྲོགས་བྱས་ཕན་མེད་ཀྱི། ཨ་ནི་ག་རེ་ད། ད་དོན་དག་ག་རེ་འགོ་བའི་རྣམ་ཤེས་རིང་དུ་སྤོངས་ཤིག་ཨང་ཟེར་ཡ་ཅིག་ཡོད་རེད་དེ། འོ་ད་དེ་སྡིག་གྲོགས་ཟེར་དུས་སྒང་ལ་ར་སྒོག་སྐྱེས་དེ་ཉིད་འགྲོ་ཞེད་སྣང་ཚ་བོ་དེ་འདྲ་ཡོད་མ་རེད། ཁྱེད་རང་ལ་དཔེ་འཆམ་མདོག་ཁ་པོ་དཔེ་དངོས་གནས་དྲང་ནས་དཔེ་དེ་འདྲ་ཅིག་སོ་སོ་གི་སློབ་སྦྱོང་དང་ཅིག་དེ་ཡ་རབས་བཟང་སྤྱོད་ཀྱི་སྤྱོད་པ་ཚང་མ་དེ་འཕྲོ་བརླག་བཏང་དེ་ཁོ་མཉམ་དུ་འགྲོ་འོང་དུས་སྒང་ལ་སོ་སོ་གི་ལུས་ངག་ཡིད་གསུམ་གྱི་ཀུན་སྤྱོད་ཚང་མ་དེ་འཕྲོ་བརླག་བསམ་བློ་བཏང་སྟངས་ཀྱི་ཐོག་ནས་ཡིན་ན་སྐད་ཆ་བཤད་སྟངས་ཀྱི་ཐོག་ནས་ཡིན་ན་རེད། ཅིག་བྱེད་ལས་བྱེད་སྟངས་ཀྱི་ཐོག་ནས་ཡིན་ན་ཚང་མ་དེ་འཐུས་ཤོར་འགྲོ་དེ་འོ་དེ་འདྲའི་ཅིག་ཆགས་འགྲོ་ན་དེ་སྡིག་པའི་གྲོགས་པོ་རེད། དེ་ནི་གང་ལ་ང་ཚོ་འགོ་བའི་ན་ཚ་ནང་བཞིན་ད་དེ་རིང་སང་ཉིན་ང་ཚོ་རྒྱ་ནག་གི་ན་ཚ་འགོ་གི་རེད་ཟེར་ནས་དེ་ལ་ཡང་འཛེམ་དོགས་ཞེ་པོ་བྱེད་ཀྱི་འདུག་འོ་དེ་ནང་བཞིན་འཛེམ་དོགས་བྱེད་དགོས་རེད་ཟེར་གོ་རེད་ད། འགོ་བའི་ནད་བཞིན་ཟེར་ན་ན་ཚ་འགོ་ནད་ཀྱི་དེ་འདྲའི་ན་ཚ་གི་རིགས་ལ་ང་ཚོ་འཛེམ་དོགས་ཞེ་པོ་བྱེད་ཀྱི་འདུག་ཨ་ཟེར། ད་སྔ་མ་ནས་ཡིན་ན་དེ་འདྲ་བཤད་བསྡད་པ་ཡིན་ན་ད་ཅིག་ཁོ་ཆོས་ཀྱི་སྐད་ཆ་འདྲ་བོ་རེད་མ་གཏོགས་དེ་ད་དངོས་གནས་དངོས་སུ་ཅིག་ཡོད་མ་རེད་བསམ་པ་འདྲ་བོ་ཡོང་གི་ར། ད་དེ་རིང་སང་ཉིན་རྒྱ་ནག་གི་ན་ཚ་ང་ཚོ་དཔེ་བཞག་པ་ཡིན་ན་ད་དཔེ་ཡག་པོ་རེད་ད། ག་རེ་ཟེར་ཏེ་གང་ག་གི་དཔེ་འཛེམ་དོགས་ཞེ་པོ་བྱེད་དགོས་ར། སོ་སོ་ག་ལས་ནང་མི་ཕན་ཚུན་ལ་ཡིན་ན་དཔེ་ཡིད་མ་ཆེས་ཆེས་ཁོ་གི་ན་ཚ་དེ་ང་ལ་འགོ་ཡོང་ན་ཁོ་གི་ན་ཚ་དེ་ང་ལ་འགོ་ཡོང་ཁོ་ང་ན་ཚ་དེ་ང་ལ་འགོ་ཡོང་བ་བསམ་པ་འདྲ་བོ་ད་ཅིག་དཔེ་རྣམ་རྟོག་དཔེ་ཁྱོན་ནས་རྟོག་པ་རྣམ་རྟོག་དེ་ནི་ངའི་ན་ཚ་དེ་ཁོ་ཚོ་ལ་འགོ་ཡོང་ངས་གཟབ་གཟབ་བྱེད་དགོས་ཟེར་མཁན་སུ་གང་ཡོད་མ་རེད་བ། སོ་སོ་ལ་ན་སོ་སོ་དཔེ་གཙང་མ་གཙང་རྐྱང་ཡིན་པ་གཞི་བཞག་བྱས། ཁོ་གི་ན་ཚ་ཁོ་གི་ན་ཚ་དེ་ནི་མི་ནི་དཔེ་མང་པོ་རེད་བ། ད་སོ་སོ་གི་དེ་ནི་རྣམ་རྟོག་དེ་ལ་ཡང་ཆེ་རིང་འགྲོ་བཞག་སོ་སོ་དཀའ་ལས་མེད་པ་དཀའ་ལས་སོ་སོ་དཀའ་ངལ་ནང་ལ་མ་རྫོང་བཞག་དགོས་རེད་བ། ཡ་ད་དེ་འདྲ་རེད། ད་དེ་འཛེམ་དོགས་ད་བྱེད་དགོས་རེད། ད་ཡིན་ན་ཡང་དེ་ནི་ཡང་དཔེ་དེ་འདྲ་གི་རྣམ་རྟོག་ཤུགས་ཆེན་པོ་བྱེད། སོ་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 དེ་དཔེ་སྲུང་སྐྱོབ་ཡག་པོ་བྱེད་ནི། ཨོ་དེ་ནི་དེ་བྱས་བསྡད་པ་ཡིན་ན་དེ་ཚེ་ཁོ་ཡང་འགྲོ་མེད་འགྲོ་མ་གཏོགས་ཅིག་མི་གཞན་དག་ཅིག་གི་ན་ཚ་དེ་ང་ལ་འགོས་ཡོང་གི་རེད། ཁོ་དེ་འདྲ་ཅིག་སོ་སོ་སྲུང་སྐྱོབ་བྱས་བཞག་པ་ནི་སོ་སོ་གཅིག་པུ་རེད་བ། དེ་ཡག་པོ་བྱས་བཞག་དེ་ག་རང་རང་བཞིན་གྱི་ཕར་ཕྱོགས་མི་ན་ཚ་ཡོད་མཁན་ཚོ་སོ་འགོག་ཐབས་བྱེད་ཡོང་གི་རེད་བ། ཡིན་ན་རྣམ་རྟོག་ཤུགས་ཆེན་པོ་བྱེད་ཀྱི་ཡོད་ཀྱི་མ་རེད་བསམ་གི་འདུག་ཡ་ད་དེ་ད་དེ་འདྲ་འདུག་ད་ཡ་སྒྲུབ་པའི་བསླབ་བྱ་དེ་ཡན་ཆོད་དེ་དགག་པའི་བསླབ་བྱ་དུ་འགྲོ་ཚར་རེད། ཨོ་དེ་གལ་ཆེན་པོ་རེད་འདུག་ད་དགག་པའི་བསླབ་མ་རེད། སྒྲུབ་པའི་བསླབ་བྱ་ནི་སངས་རྒྱས་ཀྱི་སྐུ་གཟུགས་རི་མོ་བྲིས་པ། དེ་ནི་ལེགས་ཉེས་ཅི་འདྲ་ཞིག་ཡིན་ཅི་འདྲ་ཞིག་ལ་ཡང་། སྐྱས་མི་བདའ་ཞིང་འོ་བརྒྱལ་སར་མི་བཞག་པ་དང་གཏའ་མར་འཇོག་པ་སོགས་ཀྱིས་མི་གུས་པ་དང་། ནི་བརྙས་ཐབས་སྤངས་ནས་སྟོན་པ་ལྟར་བཀུར་བའི་ཞིང་དུ་བཟུང་སྟེ། ད་རེད་ད། སངས་རྒྱས་ཀྱི་སྐུ་ཐ་ན་ཅིག་བྲིས་བཞག་རྒྱུ་དང་དེ་འདྲ་ཡིན་པ་ཡིན་ན་དེ་ཅིག་སྒྱུ་རྩལ་ཆེ་ཆུང་ལ་ལྟ་རྒྱུ་ཡོད་མ་རེད། བྲིས་ཡག་ངན་ལ་ལྟ་རྒྱུ་ཡོད་མ་རེད། དོན་དག་ག་རེ་རེད་ཟེར་ནས། ག་འདྲ་ཅིག་ཡིན་པ་ཡིན་ན་སངས་རྒྱས་དངོས་ཀྱི་འདུ་ཤེས་བཞག་ནས་དེ་ཅིག་གཏའ་མ་བཞག་ཡ་འདྲ་བོ་དང་། ཡང་ཅིག་པའི་ས་ཆ་བཙོག་པ་ལ་བཞག་ཡ་འདྲ་བོ། ད་དེ་ལ་སོགས་པ་དེ་འདྲའི་རྩ་བ་ཉིད་ནས་བྱེད་ཀྱི་ཡོད་མ་རེད་ཟེར། ར་ད་ང་ཚོ་དེ་ནས་ཅིག་ཕྱོགས་གཅིག་ནས་ཅིག་ཆོས་ལ་དད་པ་ཡག་པོ་ཡོད་ཟེར་གོ་རེད། ཡང་ཕྱོགས་གཅིག་ནས་ད་སོ་སོ་ལ་ཅིག་མ་དགོས་པ་འདྲ་བོ་ད་ཅིག་དེ་འདྲའི་ཡང་ཅིག་པར་ད་ཅིག་བརྐོས་འདྲ་རེ་ཡིན་ན་ག་རེ་ཡིན་ན་ཅིག་དེ་འདྲའི་འདྲ་དེ་ཚོ་ཡིན་ན། དེ་ནས་ད་ཡིད་འོང་དེ་གང་ལ་དེ་ནས་ཚ་ཁང་འདྲ་བོ་དང་ཅིག་འདྲ་མི་འདྲ་ད་དེ་ནས་ཡུ་གེ་ལྷ་རྒྱལ་རི་གི་དེ་སྐོར་ལམ་གི་དེ་ཚོ་ལ་ག་ཚོད་ཡིད་འོང་གི་འདུག་ད། དེབ་དང་ད་དེ་འདྲའི་གི་དེ་ཚོ་རིགས་དེ་ཚོ་དངོས་གནས་བྱས་ན་ད་དེ་ཚོ་མི་རུང་བ་རེད། དེ་ཚོ་དེ་ཡིན་ན་ད་དོན་དག་སངས་རྒྱས་དཀོན་མཆོག་གི་དེ་ནས་སྒྲུབ་པའི་བསླབ་བྱ་དེ་དང་འགལ་འགྲོ་གི་ཡོད་རེད། དེ་ཚོ་ལ་ཅིག་ཉེས་ཐུབ་འགྲོ་བ་དང་། ཨ་ནི་ང་ཚོ་ཅིག་སྐུ་གསུང་ཐུགས་རྟེན་གྱི་ཚོང་རྒྱབ་མཁན་འདྲ་བོ་ཡིན་པ་ཡིན་ན་ཚུར་རན་པོ་ད་ཅིག་ད་སོ་སོ་འཚོ་ཐབས་ལ་བལྟས་དགོས་དུས་གང་ལ་དངོས་གནས་བྱས་ན་ནི་ཚོང་རྒྱབ་རུང་གི་མ་རེད། ད་ཡིན་ན་ཡང་ད་དེ་ཁོ་ཅིག་སྒྲུབ་མི་དགོས་པ་ཅིག་ཡིན་སོང་ཙང་ཁོ་དེ་ནས་རྒྱབ་པ་ཡིན་ན་ཡང་དེ་ཚོ་ཅིག་ཅ་ལག་རང་གི་འདུ་ཤེས་མ་བཞག་པ་བྱས་ནས་ཅིག་འོ་དེ་འདྲའི་དང་ཅིག་ཚུར་རན་པོ་འདྲ་བོ་དང་དེ་འདྲའི་བྱེད་དགོས་ཡ་ད་གལ་ཆེན་པོ་རེད་མ་གཏོགས། ད་སོ་སོ་སྤྱིར་བཏང་གི་ཆ་ནས་སྐུ་གསུང་ཐུགས་རྟེན་གྱི་ཚོང་རྒྱབ་ནས་ཉེས་པ་གཅིག་དེ་ལ་ཅིག་ཅ་ལག་ཅིག་མ་གཏོགས་ཅིག་གཞན་དག་འདུ་ཤེས་གལ་ཁུ་ཅིག་མེད་ནས་ཅིག་འོ་དེ་འདྲའི་གི་ཅིག་རྩིས་ཐང་འདྲ་བོ་གལ་ཁུ་ཅིག་མེད་ནས་དེ་འདྲའི་འདྲ་བོ་བྱེད་པ་ཡིན་ན་ད་དངོས་གནས་དྲང་ནས་ཉེས་པའི་སྒང་ལ་ཉེས་པ་བསགས་དགོས་རེད་བ་ད། ཡ་ད་དེ་འདྲའི་འདྲ་བོ་རེད་ད། ད་དེ་འདྲའི་ཡིན་པ་དེ་བཤེས་སྤྲིང་ལས། ཇི་ལྟར་བདེ་གཤེགས་སྐུ་གཟུགས་ཤིང་ལས་ཀྱང་། བགྱིས་པ་ཅི་འདྲ་ཡང་རུང་མཁས་པས་མཆོད། ཅེས་གསུངས་སོ། ད་ཇི་ལྟར་ཟེར་དུས་སྒང་ལ་དཔེར་ན། དེ་བཞིན་གཤེགས་པའི་སངས་རྒྱས་བཅོམ་ལྡན་འདས་ལ་སོགས་པ་དེ་འདྲའི་གི་སྐུ་གཟུགས་དེ་ཚོ་ད་ང་ཚོ་ཤིང་དང་ས་དང་རྡོ་འདྲ་བོ་དེ་འདྲའི་བཟོ་རྒྱུ་ཡིན་ན་རྒྱུ་ཆ་དེ་ཧ་ཅང་གི་རྩ་བ་ཆེན་པོ་མ་རེད་བ། ད་གསེར་དང་ཅིག་ཟངས་དང་ཅིག་མ་མ་ཀོ་ཀོ་དེ་ཚོ་གི་བཟོ་རྒྱུ་དེ་ཚོ་རྩ་བ་ཆེན་པོ་བརྩི་དགོས་རེད་བ། མི་ཚང་དེ་ལ་ཡང་གསེར་སྐུ་ཅིག་ཡོད་རེད། ཅིག་དངུལ་གྱི་སྐུ་འདྲ་བོ་དེ་འདྲ་ཡོད་རེད་ཟེར་ན་དཔེ་ཧ་ཟེར་ནས་དཔེ་ཧང་སང་སང་བྱེད་དགོས་རེད་བ། ད་རྡོ་གི་སྐུ་ས་གི་སྐུ་དེ་འདྲ་ཡོད་རེད་ཟེར་ན་དེ་ལ་ཡང་རྩིས་ཐང་འདྲ་བོ་ཡོད་མ་རེད། དེ་ང་ཚོ་ག་རེ་རེད་ཟེར་ཏེ་ཁོ་འདུ་ཤེས་བཞག་སྟངས་ཁོ་རང་གི་ག་རེ་རེད་ཟེར་དུས་སྒང་ལ་ཅ་ལག་གི་འདུ་ཤེས་མ་གཏོགས་དེ་ལ་ཡང་ཅིག་སོ་སོ་གི་ཅིག་མཆོད་གནས་ཀྱི་འདུ་ཤེས་འདྲ་བོ་ཁྱོན་ནས་མེད་རེད་བ། འོ་དེ། འོ་དེ་འདྲ་ཡིན་པ་ཡིན་ན་དེ་ནི་དཔེ་ཉེས་པ་ཁོ་ཚོགས་བསགས་ས་ལ་མནའ་བསགས་ཟེར་ཏེ་འོ་དེ་ནི་ཆགས་འགྲོ་གི་རེད་བ། ད་སོ་སོ་ལ་ག་རེ་ཅིག་ཡོད་པ་ཡིན་ན་དེ་དངོས་གནས་དྲང་ནས་ཁོ་སངས་རྒྱས་དངོས་ཀྱི་འདུ་ཤེས་ཀྱི་ཐོག་ནས་དེ་འདྲ་མཆོད་དགོས་ཀྱི་རེད། འདི་ན་ཇི་ལྟར་བདེ་གཤེགས་སྐུ་གཟུགས་ཤིང་ལས་ཀྱང་བགྱིས་པ་ཟེར་ཏེ་ཤིང་ལ་སོགས་པ་དེ་འདྲའི་བཟོ་བཞག་རྒྱུ་ཡིན་པ་ཡིན་ན་ག་འདྲ་ཅིག་ཡིན་པ་ཡིན་ན་ཅི་འདྲ་ཡིན་ཡང་རུང་། མཁས་པས་མཆོད་ཟེར། མཁས་པ་ཡིན་པ་ཡིན་ན་ད་དངོས་གནས་དྲང་ནས་དེ་ཚོ་སོ་སོ་གི་སྐྱབས་གནས་ལ་ཡར་བཞག་ནས་སོ་སོ་དེ་ནི་དེ་འདྲའི་གི་སྐུ་གཟུགས་དེ་ལ་བརྟེན་ནས་སངས་རྒྱས་ཀྱི་སྐུ་གསུང་ཐུགས་ཀྱི་ཁ་སང་གང་ལ་བཞེས་འཇུག་སངས་རྒྱས་སྐུ་གསུང་ཐུགས་ཀྱི་ཡོན་ཏན་དེ་ཚོ་དྲན་པའི་ཐོག་ནས། ད་འདི་འདྲའི་གི་དངོས་གནས་དྲང་ནས་སངས་རྒྱས་བཅོམ་ལྡན་འདས་ཟེར་ཡ་ཅིག་འཛམ་བུ་གླིང་ལ་ཕེབས་ནས་དངོས་གནས་དྲང་ནས་ཨོ་དེ་ནས་ཅིག་བླང་དོར་གྱི་རྣམ་གཞག་ཟེར་ན་མི་འགྲིག་ད་ཅིག་དཔེ་དེ་རིང་སང་ཉིན་ཚན་རིག་དང་མཐུན་པའི་གི་དེ་ནས་ཆོས་རྩ་བ་ཆེན་པོ་འདི་འདྲའི་ཅིག་གསུངས་བཞག་ད་དུས་རབས་འདི་འདྲའི་ཅིག་གི་ནང་ལོགས་ལ་ཡིན་ན་ད་དངོས་གནས་དྲང་ནས་དཔེ་འཛམ་བུ་གླིང་གི་སྤྱི་ནོར་གྱི་དེ་འདྲའི་གི་དཔེ་བློ་གཏོད་གནང་ཐུབ་མཁན་དེ་འདྲའི་གི་རྩ་བ་ཆེན་པོ་ཞིག་ཕེབས་ཡོད་རེད་ཨ་བསམ་པ་འདྲ་བོ། འོ་དེ་འདྲའི་གི་ཐོག་ནས་རྩ་བ་ཆེན་པོ་བྱེད་དགོས་རེད་གསུངས་པ་རེད། དེ་འགྲིག་ས་རེད་བ། ལུང་རྣམ་འབྱེད་ལས་ཀྱང་ད་དེ་བཤེས་སྤྲིང་མགོན་པོ་ཀླུ་སྒྲུབ་ཀྱི་ད་འདི་ལུང་རྣམ་འབྱེད་འདུལ་བ་འདི་ནང་ཤེས་པ་སེར་སྐྱའི་སློབ་པ་དང་མི་སློབ་པའི་དགེ་འདུན་རྣམས་ལ། གླང་པོ་ཡི་མགོ་ཅན་ཁྱོད་ཀྱིས་ཆོས་སམ་ཆོས་མ་ཡིན་པ་ཅི་ཞིག་བཞེས་པ་ལ་སོགས་པ་དང་། བཞེས་པ་ལ་སོགས་པ་ངན་སྨྲས་མི་འདྲ་བ་18བྱས་པའི་ཨ་ལས། ཨ་ནི་མགོ་བརྙན་མི་འདྲ་བ་18ཡོད་པའི་ཆུ་སྲིན་ཉ་ཡི་རིགས་སུ་སྐྱེས་ཏེ། སྟོན་པ་འོད་སྲུང་གི་དུས་ནས་ཤཱཀྱའི་རྒྱལ་པོ་ཡི་བར་དུ་དུད་འགྲོར་བསྡད་པར་གསུངས་པ་དང་། འོ་དེ་རེད་ད། ད་འདི་ནི་ལོ་རྒྱུས་ཀྱི་གསུང་གི་ཡོད་རེད། འདུལ་བ་ནང་ལོགས་ལ་ག་རེ་ཡོད་རེད་ཟེར་ཏེ། ཤེས་པ་སེར་སྐྱ་ཡི་དེ་ནི་སློབ་པ། དོན་དག་ག་རེ་ཟེར་ན་སེར་སྐྱའི་གྲོང་ཁྱེར་གྱི་ནང་ལོགས་ལ་དེ་ནི་དགེ་འདུན་པ་དེ་འདྲ་མང་པོ། འོ་ད་དེ་འདྲ་ཡོད་དུས་སྒང་ལ་དེ་ནི་མི་གཞན་དག་ཅིག་གིས་དེ་ནི་ཁོ་ཚོས་ཕ་དེ་ཁོ་ཚོ་ལ་ཁ་བཏང་ནས་ད་ཁྱེད་རང་ཅིག་གླང་གི་མགོ་ཁྱེད་རང་ག་རེ་ཤེས་ཀྱི་ཡོད། དེ་ནི་ད་ཕག་གི་མགོ་རྟ་གི་མགོ་ཅི་ཅི་དེ་འདྲ་སྦྲུལ་གྱི་མགོ་དེ་འདྲ་ཟེར་ནས་མིང་འདྲ་མི་འདྲ་དང་སྐུར་འདེབས་འདྲ་མི་འདྲ་བྱས་ནས་ཁྱེད་རང་ཚོ་ག་རེ་ཤེས་ཀྱི་ཡོད་དེ་འདྲ་འདྲ་བོ་ཅིག་འོ་འདྲ་མི་འདྲ་གི་སྐུར་འདེབས་བྱས་པ་ལ་བརྟེན་ནས། ཨ་ནི་ཁོ་དེ་ནི་མར་གྲོངས་ནས་ག་རེ་རེད་ཟེར་དུས་སྒང་དེ་ནི་མགོ་འདྲ་མི་འདྲ་དེ་ནི་འདི་ནང་ལ་འདུག་འདི་མགོ་འདྲ་མི་འདྲ་18ཡོད་དེ་ཉིད་ཀྱི་དེ་ནི་ཆུ་སྲིན་དེ་འདྲ་ཅིག་གི་ལུས་བླངས་རེད། དེ་བླངས་ནས་ས་སྟོན་པ་འོད་སྲུང་གི་དུས་ནས་དེ་འདྲ་གི་ཆུ་སྲིན་གྱི་ལུས་བླངས་ནས་དེ་འདྲ་ཅིག་སངས་རྒྱས་ཤཱཀྱ་ཐུབ་པའི་སྐབས་བར་དུ་དེ་འདྲ་གི་ཆུ་སྲིན་གྱི་ལུས་བླངས་ནས་འོ་དེ་འདྲ་བསྡད་ཡོད་རེད། འོ་ག་འདྲ་འདུག་ད། འོ། འདི་ནང་ལ་འདུག་འདི་འདི་ཆུ་སྲིན་གྱི་རིགས་སུ་སྐྱེས། སྟོན་པ་འོད་སྲུང་གི་དུས་ནས་ཤཱཀྱའི་རྒྱལ་པོ་ཡི་བར་དུ་དུད་འགྲོར་བསྡད་པར་གསུངས་པ། ས་དུད་འགྲོ་གི་ལུས་དེ་འདྲ་ད་དུད་འགྲོ་ཁ་ཤས་ཁ་ཤས་དངོས་གནས་དྲང་ནས་ཚེ་དཔག་ཏུ་མེད་པ་དེ་འདྲ་བསྡད་དེ་ནི་འོ་དེ་འདྲ་ཡོང་གི་རེད་བ། འོང་དེ། འོ་ད་དེ་འདྲ་ཡིན་སོང་ཙང་བྱས་ཙང་དེ་འདི་ཚོ་ང་ཚོ་ཅིག་དེ་ཚོ་ལ་ཅིག་ཅིག་ཅིག་རེད། ཡ་རེད་མ་རེད་ཕ་རེད་ཚེ་རེད་ཟེར་ནས་འོ་དེ་འདྲ་གི་ཅིག་ལམ་སང་ཅིག་ཁ་གི་དེ་ནས་འོ་དེ་ནས་མིང་བཏགས་ཆོག་ཆོག་དང་སྐུར་བ་འདེབས་ཆོག་ཆོག་དེ་འདྲ་བྱས་པ་ཡིན་ན་གྱོང་དེ་སོ་སོ་གི་རག་འགྲོ་གི་རེད། ལས་དེ་སོ་སོ་གི་བསགས་འགྲོ་གི་རེད་པ། ཁ་ཤས་དེ་འདྲ་འདུག་སོ་སོ་གཅིག་གཅིག་པ་ཞག་གཅིག་མི་གཅིག་ལ་ཡ་དེ་ནས་ཁ་བཏང་དེ་གང་ལ་ད་མི་གཞན་དག་དེ་རོགས་པ་དེ་ཚོ་གད་མོ་འགྲོ་བའི་ཤོད་རོགས་བྱས། ཨ་ཁྱེད་ཡག་པོ་བཤད་ཀྱི་འདུག་ཟེར་དེ་གང་ལ་དེ་ལས་ཁོ་ངར་འགྲོ་བ་ལངས་ནས་ཨ་ནི་དེ་ནས་དཔེ་ཞེ་པོ་ཅིག་བཤད་ཁ་ཅིག་འདུག་མི་ལ་ཁ་བཏང་ཡ་ཡིན་ན་རེད། ཅིག་སྐྱོན་བརྗོད་བྱེད་ཡ་རེད་ཡིན་ན་རེད། ད་ག་རེ་ཡིན་དེ་ནས་ཞེ་པོ་བྱས་བཞག་གི་འདུག་ཡིན་ན་ཡང་སོ་སོ་གི་དེ་ནས་ཕྱོགས་གཅིག་ནས་ངག་འཁྱལ། ཕྱོགས་གཅིག་ནས་ཚིག་རྩུབ་བཤད་དགོས་རེད། འོ་ཕྱོགས་གཅིག་ནས་དེ་འདྲ་གི་དཔེ་ཚིག་གི་སྒོ་ནས་མིང་སོ་སོ་གི་ད་ག་ཚེ་དེ་ནས་དེ་འདྲ་གི་ཐོག་ནས་ལས་ངན་པ་བསགས་བཞག་དགོས་རེད། འོ་དེ་རེད། འོ་དེ་ཚོ་གཟབ་གཟབ་བྱེད་དགོས་དཔེ་གལ་ཆེན་པོ་རེད། བྱས་ཙང་ཁ་སང་ནས་དབང་པོའི་སྒོ་བསྡམས་པ་ཟེར་ཅིག་སླེབས་སོང་བ་དེ་རེད། བཤད་དགོས་རྒྱུ་དེ་བཤད། བཤད་མི་དགོས་པ་དེ་མ་བཤད་ན་དེ་ནི་ད་དངོས་གནས་དྲང་ནས་ཡག་པོ་ཡོད་རེད། སྤྱི་ཚོགས་ལ་རྙོག་དྲ་ཡང་ཡོང་གི་མ་རེད་བ། ང་ཚོ་བཤད་དགོས་མི་དགོས་ཚང་མ་བཤད་ས་འགྲོ་བ་ནི་དེ་ནི་རྙོག་དྲ་ཡོང་གི་རེད་བ། དེ་རེད། ལུང་ཕྲན་ཚེགས་ལས་ཀྱང་ད་ལུང་ཕྲན་ཚེགས་ཀྱི་ནང་སྟོན་པ་འཁོར་བ་འཇིག་མྱ་ངན་ལས་འདས་པའི་རྗེས་སུ་རྒྱལ་པོ་མཛེས་ལྡན་གྱིས་མཆོད་རྟེན་ཆེན་པོ་ཞིག་བྱེད་དུ་བཅུག་པ་ན། འོ་དེ་སྟོན་པ་འཁོར་བ་འཇིག་མྱ་ངན་ལས་འདས་པའི་སྐབས་སུ་ཨ་ནི་རྒྱལ་པོ་མཛེས་ལྡན་ཟེར་ཡ་དེ་གི་མཆོད་རྟེན་ད་དེ་གི་ཅིག་ག་རེ་ཟ་སྐུ་གདུང་གི་མཆོད་རྟེན་འདྲ་བོ་ད་དེ་འདྲ་ཆེན་པོ་ཅིག་བཞེངས་ཅིག་རེད། བྱེད་དུ་བཅུག་པ་ན། གླ་མི་ཞིག་གིས་དེ་ནང་ལ་ཡང་དེ་ནི་ད་ཁོང་མཆོད་རྟེན་བཟོ་བའི་སྐབས་ལ་ད་ཅིག་ལས་ཀ་བྱེད་མཁན་མང་པོ་ཡོད་རེད་བ། དེ་ནང་ལ་གླ་མི་མི་གཅིག་གིས། འདི་ལྟ་བུའི་མཆོད་རྟེན་ཆེན་པོ་བྱེད་དུ་གཞུག་པར་བརྩམས་པ་ནམ་ཙམ་ཟིན་པར་འགྱུར་མ་ཤེས་སོ། འདི་འདྲའི་བསྟན་པས་ད་ཁོ་རང་གི་བསྟན་ནས་བསམ་བློ་ངན་པ་ཡོད་ས་རེད་བ། ད་བསམ་བློ་ངན་པའི་དབང་གིས་འདི་འདྲའི་མཆོད་རྟེན་ཆེན་པོ་ཅིག་བཞེངས་ནས་ག་དུས་ཚར་གི་རེད། འདི་འདྲའི་ད་ཅིག་ང་ཚོ་དགོས་པ་མེད་མདོག་མདོག་འདི་འདྲའི་གི་སྐད་ཆ་བཤད་རེད། དེ་བཤད་པ་ལ་བརྟེན་ནས་ད་ག་རེ་རེད་ཟེར་དུས་གང་ལ། གཞི་ལན་གཉིས་སུ་མཆེད་པ་ལ་ཟེར་བ་དེ་ནི་ལན་གཉིས་ཁོ་དེ་ནི་སྐད་ཆ་སྡུག་ཅག་ཀུན་སློང་སྡུག་ཅག་གང་གི་འཆལ་མོ་འགྲོ་གི་མྱུར་མོ་འགྲོ་གི་ཐེངས་མ་གཉིས་བྱས་རེད། ཆེས་ལེགས་པར་ཟིན་པ་ན་ད་དེ་ནི་ཁོ་ག་རེ་ཟེར་དུས་གང་ལ་དེ་འདྲ་གི་ཆེས་མཐུན་རྐྱེན་ག་རེ་ཟེར་དེ་ཚོ་ད་ལམ་སང་ཚར་འགྲོ་གི་རེད་བ། དེ་མཆོད་རྟེན་ད་ཁང་པ་འགྲོ་ག་རེ་ཡིན་ན་ཁོ་ཆེས་ཆེན་པོ་ཅིག་ག་ཚོད་བཟོ་གི་ཡོད་པ་ཡིན་ན་ཁོ་ཡ་ཡ་ཡ་བརྩིགས་འོང་དུས་གང་ལ་ལམ་སང་ཚར་འགྲོ་གི་རེད་བ། འོ་དེ་ནི་ཕྱིས་སུ་དེ་འདི་ལེགས་པར་ཟིན་པ་ན་ཟེར་དུས་གང་ཕྱིས་སུ་ད་མཆོད་རྟེན་དེ་ཡོངས་སུ་རྫོགས་པ་བཟོ་ཚར་བའི་སྐབས་ལ་ཁོ་རང་འགྱོད་པ་ཆེན་པོ་སྐྱེས་རེད། སྔ་མ་ག་རེ་རེད་ཟེར་ཏེ་ཁོ་རང་བསམ་པ་ངན་པ་དང་དེ་འདྲའི་གི་ཀུན་སློང་ངན་པའི་དབང་གིས་འོ་དེ་ལ་ཁ་བཏང་རེད་བ། འགྱོད་པ་སྐྱེས་ནས། གླ་རྔན་གྱིས་གསེར་གྱི་དྲིལ་བུ་བྱེད་དུ་བཅུག་ནས་མཆོད་རྟེན་ལ་བཏགས་པས། ཁོ་རང་གི་གླ་ཆ་དེ་གི་ནང་ནས་ཨ་ནི་གསེར་གྱི་དྲིལ་བུ་ཅིག་འོ་དེ་ནི་ཉོས་ནས་དེ་ནི་དེ་མཆོད་རྟེན་དེ་ལ་ཕུལ་ཡོད་རེད། མཆོད་རྟེན་ལ་བཏགས་པས། མདོག་ངན་ཞིང་ལུས་ཆུང་ལ་སྐད་སྙན་པའི་སྙན་པ་བཟང་ལྡན་སྐྱེས་པར་གསུངས་པས་ད་ག་རང་རེད། ད་དེ་ཕྱིས་སུ་ཁོ་དེ་ནས་ཅིག་སྐྱེས་འོང་དུས་གང་ལ་ཡ་ད་དཔེ་ཁྱོད་ནི་མདོག་ངན་ལ་ལ་ཚོད་ཅིག་གཟུགས་པོ་ཧ་ཅང་གི་ཆུང་ཆུང་ཨ་ནི་མདོག་ཧ་ཅང་གི་དེ་ནི་འོ་མེད་འགྱོ་དེ་འདྲ་ཅིག་སྐྱེས་རེད། ཡིན་ན་སྐད་དུ་ཅིག་སྙན་པ་ལ་ད་དཔེ་ཁྱོད་ནི་ཧ་ཅང་གི་དཔེ་ཚོད་མེད་འགྱོ། ཁོ་གི་མིང་ཁོ་རང་ལ་ཡ་སྙན་པ་བཟང་ལྡན་འོ་དེ་འདྲ་ཟེར་དགོས་རེད། འོ་དེ་འདྲ་གི་སྐྱེ་བ་ལེན་ཡོད། ཁོ་ག་རེ་ཟེར་གཟུགས་པོ་ཆུང་ཆུང་དེ་འདྲ་དང་མདོག་དེ་འདྲ་དཔེ་སྡུག་ཅག་ཅིག་ཆགས་འགྲོ་ཡོད། ད་ག་རེ་ཟེར་སྔ་མ་དེ་འོ་དེ་འདྲ་ཅིག་ག་འདྲ་ཟེར་འདི་འདྲ་དཔེ་ཅིག་མཆོད་རྟེན་ཆེན་པོ་ཅིག་ག་འདྲ་ཅིག་ནས་ཚར་གི་རེད་ཟེར་ཁོ་རང་བསམ་པ་ངན་པའི་གི་དེ་ལ་ཡ་དེ་ནི་འཆལ་མོ་བྱེད་ཡ་འོ་དེ་གི་རྣམ་སྨིན་དེ་ལ་བརྟེན་ནས་དོན་དག་མདོག་ངན་པ་དེ་འདྲ་ཆགས་འགྲོ་གི་རེད། ཁོ་རང་སྐད་སྙན་པོ་ཞེ་པོ་ཅིག་ཡོད་པ་དེ་ག་རེ་རེད་ཟེར་ཏེ་ཁོ་རང་གི་ཡང་ཕྱོགས་གཅིག་ནས་འགྱོད་སེམས་བྱས་ནས་ཨ་ནི་ད་ལྟ་དྲིལ་བུ་ཅིག་ཡང་མཆོད་རྟེན་ལ་དེ་ནས་ཕུལ། འོ་དེ་འདྲ་བྱེད་ཡ་དེ་གི་སྐད་སྙན་པོ་ཡོང་ཡ་དེ་དེ་འདྲ། འོ་དེ་གསུང་གི་ཡོད་རེད། ད་འདི་ཚོ་དེ་ནི་སངས་རྒྱས་ཀྱི་ལུང་རང་གི་ནང་ལོགས་ལ་དེ་གསུང་གི་ཡོད་རེད་བ། འོ་སྐྱེས་པར་གསུངས་པས། སྐུ་གཟུགས་འདི། སྐུ་གཟུགས་ལ་འདི་ནི་འདི་འདྲ་བོ། འོ་དེ་ནི་ཞེས་མི་སྨྲ་བ་དང་། འོ་དེ་ནི་ཅིག་སྐུ་གཟུགས་དང་དེ་འདྲའི་དེ་ཅིག་དེ་འདྲའི་གི་སངས་རྒྱས་ཀྱི་སྐུ་འདྲ་བོ་དང་ད་དེ་འདྲའི་དེ་འདྲའི་ཡོད་པ་ཡིན་ན་དེ་ཚོ་ལ་བརྙས་སྨོད་དང་འཕྱ་སྨོད་འདྲ་མི་འདྲ་དེ་འདྲའི་རྩ་བ་ཉིད་ནས་བྱེད་རྒྱུ་མ་རེད། ཁོ་དེ་བཞེངས་མཁན་གྱི་ངོས་ནས་བྱས་ན་ལྷ་བཟོ་གནའ་སྔ་མོ་དེ་འདྲའི་འདུག་ཇོ་བོ་རྗེ་བོད་ལ་ཕེབས་པའི་སྐབས་ལ། མི་གཅིག་གིས། ང་དེ་ནི་འཇམ་དཔལ་དབྱངས་ཀྱི་སྐུ་ཅིག་བླུ་དགོས་ཀྱི་འདུག་ད་འདི་འཇམ་དཔལ་དབྱངས་ཀྱི་འོ་ད་སྐུ་དེ་དེ་ཡོད་ས་རེད། འདི་འཇམ་དཔལ་དབྱངས་ཀྱི་སྐུ་དེ་ངས་དེ་ནི་བླུ་སྙིང་བྲོ་གི་འདུག་ཟེར། ཡིན་ན་འདི་འཇམ་དཔལ་དབྱངས་ཀྱི་སྐུ་དེ་ཡག་ལོས་ག་འདྲ་ཅིག་འདུག་ཟེར་དུས་སྒང་ལ། ཨ་ནི་མཉམ་མེད་ཇོ་བོ་རྗེ་གིས་དེ་ཚོ་དེ་ནི་སྐུ་དེ་འཇམ་དཔལ་དབྱངས་ཀྱི་སྐུ་དེ་ཚོ་ཁོང་གི་དབུ་ཐོད་ལ་ཅིག་འདི་འདྲ་བཞག་ནས། འཇམ་དཔལ་དབྱངས་ཀྱི་སྐུ་གཟུགས་ལ་མི་ལེགས་པ་ཡོད་མ་རེད། རྗེ་བཙུན་འཇམ་དཔལ་དབྱངས་ཀྱི་སྐུ་ལ་ནི་དཔེ་ལེགས་པ་འབའ་ཞིག་མ་གཏོགས་མི་ལེགས་པ་ཡོད་མ་རེད། ཡིན་ན་ལྷ་བཟོ་རྣམས་འབྲིང་ཙམ་མོ། ཡིན་ན་འདི་བཟོ་མཁན་གྱི་དེ་མགར་ར་དེ་འབྲིང་འབྲིང་ཅིག་ རེད་ཤག་ཨོ་དེ་ང་ཚོ་རྗེས་མ་ནས་དེ་ཐང་ག་འདྲ་བོ་ད་དེ་ཚོ་ཡིན་པ་ཡིན་ན་དེ་ཐང་ག་བཟོ་མཁན་བྲིས་མཁན་དེ་དེ་ནས་ཡག་ད་བཙོག་དེ་འདྲའི་སྐད་ཆ་བཤད་མ་གཏོགས་དེ་སངས་རྒྱས་ཀྱི་སྐུ་དེ་ཡག་ད་སྡུག་ཟེར་འདྲ་བོ་ད་ཨོ་དེ་དེ་གཅིག་གི་སྐུ་ཞིག་ཡོད་པ་ཡིན་ན་དེ་ཡག་ད་ཅིག་ཨོ་དེ་འདྲའི་པར་ཡིན་ན་རེད། དེ་ནས་ག་རེ་ཡིན་པ་ཡིན་ན་རེད། ཨོ་དེ་དེ་འདྲའི་ཡག་བཙོག་སྐད་ཆ་དེ་འདྲ་བཤད་རྒྱུ་ཡོད་མ་རེད་གསུང་གི་རེད། འདི། སྐུ་གཟུགས་ལ་འདི་ནི་འདི་འདྲའོ་ཞེས་མི་སྨྲ་བ་དང་། གཞན་གྱི་སྐུ་གཟུགས་སོགས་རྒྱུ་བཟང་པོ་ལས་བསྒྲུབས་པའམ་ཆེན་པོ་བསྒྲུབས་པ་ལ་འཕྱ་བ་དང་། ཡང་མི་གཞན་དག་ཚོ་གི་དེ་ནི་སྐུ་གསུང་ཐུགས་རྟེན་དེ་འདྲའི་ཅིག་དཔེ་རྒྱས་སྤྲོས་ཞེ་པོ་བྱས་ནས་དེ་ནི་བཞེངས་གི་ཡོད་པ་ཡིན་ན་དེ་ཚོ་ལ་ཅིག་དེ་ནི་སོ་སོ་གི་དེ་ལ་དེ་ནི་རྗེས་སུ་ཡི་རང་གི་དགའ་བ་སྒོམ་མ་ཐུབ་ན་དེ་ཚོ་ལ་སྐུར་བ་འདེབས་ཀྱི་ཡོད་མ་རེད། དེ་ལས་ལྡོག་པའི་ཁ་དོག་སོགས་བྱར་མི་རུང་ངོ་། འོ་དེ། འཕྱ་བ་དང་ད་དེ་ནི་ཁོ་དེ་ཚོ་ལ་ཅིག་ག་རེ་ཟེར་དེ་གང་ལ་ཅིག་བར་ཆད་བྱེད་ཡ་དང་ཅིག་ཁ་བཏང་ཡ་འགྲོ་དང་དེ་ནི་ད་མདོར་བསྡུས་བཞག་ན་དེ་ནི་རུང་གི་མ་དགའ་བ་འགྲོ་དེ་ནི་བྱེད་ཀྱི་ཡོད་མ་རེད། རྣལ་འབྱོར་པ་ཆེན་པོ་ཇོ་བོ་ལ་ད་འདི་ནང་ལ་འདུག་འཇམ་དབྱངས་ཀྱི་སྐུ་ཞིག་གཟུགས་སུ་ཕུལ་ནས་འདི་ལེགས་ཉེས་ཅི་འདྲ་ཅི་འདྲ་ཟེར། འདི་ནང་ལ་འདུག་རྣལ་འབྱོར་པ་ཆེན་པོ་ཟེར་ཏེ། འོ་དེ། ལེགས་ན། རོང་པ་མགར་དགེ་བས་བྱིན་པའི་གསེར་ཞོ་40ནས་ལེན་པ་ལགས་ཞུས་པས་ཇོ་བོ་ཡི་ཞལ་ནས་རྗེ་བཙུན་འཇམ་པའི་དབྱངས་ཀྱི་སྐུ་ལ་མི་ལེགས་པ་མེད། ལྷ་བཟོ་ནི་འབྲིང་ཡིན་གསུངས་ནས་སྤྱི་བོར་བཞག་བཟོ་ཟིན་ཀུན་ལ་དེ་ལྟར་མཛད་སྐད། འོ་དེ། ད་ཅིག་བཟོ་ཟིན་བཞེངས་ཟིན་པ་དེ་འདྲའི་སྐུ་གཟུགས་དང་དེ་ཚོ་ཚང་མ་ཡིན་པ་ཡིན་ན་འོ་དེ་པར་རྒྱབ་མཁན་དེ་ཡག་པོ་ཅིག་ཡོད་ས་མ་རེད་ཟེར་རོ། འོ་དེ་ནི་དེ་བྲིས་མཁན་དེ། དེ་འདྲའི་འདྲ་བོ་ཅིག་རེད། བྲིས་མཁན་ཡག་པོ་འདུག་བྲིས་མཁན་སྡུག་ག་འདུག་འོ་ད་ག་ནང་བཞིན་གྱི་ཅིག་མགར་འདྲ་བོ་ཡིན་པ་ཡིན་ན་འོ་དེ་སངས་རྒྱས་ཀྱི་ཅིག་སྐུ་རྡུང་མཁན་དེ་ཡག་པོ་ཅིག་འདུག་དེ་འདྲའི་ལབ་ཡ་མ་གཏོགས། སངས་རྒྱས་ཀྱི་སྐུ་དེ་ཡག་ག་འདུག་སྡུག་ག་འདུག་འོ་དེ་འདྲའི་མི་རུང་བ་རེད། ད་དོན་དག་སོ་སོ་གི་དེ་ནི་ཁ་ལག་པར་གི་འོ་དེ་ནི་ཡང་སྡིག་པ་བསགས་འགྲོ་གི་རེད་བ། ཡ་དེ་དེ་ཡན་ཆོད་དེ་གི་ད་སངས་རྒྱས་དཀོན་མཆོག་གི་དེ་ནི་སྒྲུབ་པའི་བསླབ་བྱ་དེ་རེད། ད་ཆོས་དཀོན་མཆོག་གི་སྒྲུབ་པའི་བསླབ་བྱ་དེ་འདི་རེད། ད་འདི་ནང་ཆོས་ཚིག་བཞི་པ་ཞིག་ཡན་ཆད་ལ་ཡང་མ་གུས་པ་སྤངས་ཤིང་གླེགས་བམ་ལྟར་དེ་ནི་ལྟར་འཇིགས་པ་དང་གཟོང་དུ་བྱེད་པ་དང་ས་བྲེ་བོ་དང་འོབས་རྒྱ་སར་འཇོག་པ་དང་། ལྷམ་དང་སྦྲགས་ཏེ་འཁུར་བ་དང་འགོམ་ཡུག་སོགས་མ་གུས་པ་ཐམས་ཅད་སྤངས་ཏེ། འོ་ད་དེ་རེད། ད་ཆོས་བླང་དོར་གྱི་རྣམ་གཞག་སྟོན་པའི་ཆོས་ཚིག་ཤོ་ལོ་ཀ་གཅིག་ཡན་ཆད་ལ་མ་གུས་པ་སྤངས་ནས། སོ་སོ་གླེགས་བམ་དང་དེ་ནས་ལྟར་དུ་འཇོག་པ་དང་ད་དེ་འདྲ་གི་ཅིག་འདྲ་མི་འདྲ་ཅིག་འོ་དེ་འདྲ་གི་གཏའ་མ་བྱ་བ་འདྲ་བོ་དང་དེ་ཡིན་ན་ག་རེ་ཡིན་ན་འདི་ལྟར་དུ་འཇོག་པ་དེ་འདྲའི་ལམ་དུ་ད་གཟོང་དུ་བྱེད་པ་དང་ཡང་དེ་དཔེ་ཁྱོན་ནས་ཅིག་སོ་སོ་གི་ཅིག་ད་ག་ཅིག་སྣང་མེད་བྱས་ནས་ཅིག་ས་ཆ་ག་ས་ག་བ་ལ་འཇོག་པ་འདྲ་བོ་དང་འོ་དེ་ནས་ས་ཡང་ད་ཅིག་ཆུ་འདྲ་བོ་དེ་འདྲ་ཡོད་ས་འདྲ་བོ་དང་འོ་དེ་འདྲ་ཡང་ད་དེ་དེབ་དེ་མ་འཕྲོ་བརླག་འགྲོ་བསྡད་ས་དེ་འདྲའི་འོབས་རྒྱ་སར་ཟེར་དེ་གང་ལ་དེ་རེད་བ། དེ་འདྲའི་དང་། དེ་ནི་སོ་སོ་གི་ལྷམ་གོག་དང་མཉམ་དུ་ཁུར་འགྲོ་ཡ་འདྲ་བོ་དང་། དེ་ནི་འགོམ་ཡུག་ལ་སོགས་པ་དེ་འདྲའི་འོ་མི་འགྲོ་བ་བྱེད་དགོས་རེད། ད་དེ་རིང་སང་ད་ལྟ་ཕྱི་རྒྱལ་མི་ཚོ་ཡིན་ན་ཡང་ད་རྒྱ་དང་གཅིག་པ་རེད། ང་ཚོ་ཕ་ཡིན་ན་ད་ཁྱོད་རྒྱ་སྲོག་ནང་བཞིན་ཟེར་གི་རེད། ག་རེ་རེད་ཟེར་དུས་ག་ལ་དེ་ནི་ཅིག་ཐ་ན་ཨ་ལས་འདི་འདྲའི་གི་གསུང་རབ་ད་དེ་ཚོ་ད་ཕ་ཚེ་ཆགས་ད་ང་ཚོ་སོ་སོ་གི་ཞྭ་མོ་དང་སོ་སོ་གི་གོས་ལོག་དེ་འདྲའི་གི་སྒང་ལ་ཕན་ཚུན་འགྲོ་ཡ་དང་སོ་སོ་གི་ཕོར་པ་འདྲ་བོ་དང་དེ་འདྲའི་སྒང་ལ་ཕན་ཚུན་འགྲོ་བ་ཡིན་ན་ཁྱོད་རྒྱ་སྲོག་ནང་བཞིན་བྱས་ནས་ག་རེ་རེད་ཟེར་ནས་འོ་དེ་འདྲའི་གི་ཕ་མ་ཚོ་གི་ཚོགས་གཏམ་བཏང་གི་རེད། དེ་ཚོ་ཧ་ཅང་གི་གནད་འགག་རེད་འདུག་བ་དེ། སོ་སོ་གི་ཅིག་སོ་སོ་གི་གོས་ལོག་ཡིན་པ་ཡིན་ན་དེ་སྒང་ལ་ཡ་ཕར་འགོམ་ཆོག་ཆོག་འགྲོ་དེ་འདྲའི་བྱེད་ཀྱི་ཡོད་མ་རེད། དེ་གི་དེ་སོ་སོ་གི་བསོད་ནམས་ལ་དེ་ནི་བསོད་ནམས་དང་དབང་ཐང་ལ་དེ་ནི་གནོད་ཀྱི་རེད། ད་ག་ནང་བཞིན་གྱི་སོ་སོ་གི་ཕོར་པ་ཡིན་ན་རེད། ག་རེ་ཡིན་པ་ཡིན་ན་ཐབ་ཆ་ང་ཚོ་སྣོད་ཆས་རིགས་འདྲ་དེ་ཚོ་ཕན་ཚུན་ཁྱོན་ནས་ང་ཚོ་ཅིག་ཕ་ཡིན་ན་རེད། ད་ག་འདྲ་ཅིག་ཡིན་པ་ཡིན་ན་ཅིག་ཐབ་ཀྱི་སྒང་ལ་ཕར་ཚུར་འགྲོ་བཞག་ཡ་འགྲོ་ད་དེ་འདྲ་བྱས་པ་ཡིན་ན་ད་དཔེ་ཁྱོན་ནས་ཧ་ཅང་གི་དེ་འདྲ་སྡུག་ཅག་འོ་དེ་བརྩི་གི་རེད། དེ་ཕྱོགས་གཅིག་ནས་སྲོལ་རྒྱུན་གྱི་འགྲོ་སྟངས་ཅིག་རེད་ལ། ཕྱོགས་གཅིག་ནས་དེ་ཚོ་གི་ཐོག་ནས་ཡང་འོ་དེ་ནི་མི་རུང་བ་འོ་དེ་འདྲ། ད་དེའི་ནང་ནས་ཀྱང་འདི་འདྲའི་གསུང་རབ་ད་དེ་ཚོ་ད་དངོས་གནས་ཡིན་ད་ཡིན། འོ་ད་དེ་ཡོང་དུས་གང་ལ་ཕ་ཡུལ་ལ་དེ་ནི་ང་ཚོ་ད་དེ་ཕ་ཡུལ་ནས་དེ་འདྲའི་གི་ཅིག་དངོས་གནས་དྲང་ནས་ཅིག་སོ་སོ་ཕམ་ད་ང་རང་འགྲོ་ཡིན་ན་ང་རང་གི་ཨ་མ་དང་ད་དེ་ལ་སོགས་པ་གི་ཅིག་རྒན་རབས་པ་དེ་ཚོ་གི་དེ་འདྲའི་མ་ཅིག་བཤད་དུས་གང་དེ་འདྲའི་ད་ཕྱིས་སུ་དེ་ནི་ཅིག་རྒྱ་དེ་འདྲའི་རྒྱ་མི་མང་པོ་དེ་འདྲའི་དང་ཁོ་ཚོ་གི་དེབ་དེ་ཚོ་དེ་ནི་ཁྱེར་ནས་དེ་ནི་ཀློག་ཡང་པར་རིས་པར་རིས་དེ་ས་ཆ་གང་བྱུང་མང་བྱུང་ལ་བཞག་པར་རིས་པར་རིས་དེ་འདྲའི་ཅིག་འོང་དུས་གང་ལ་སེམས་ལ་ཡང་གཟན་པོ་ཞེ་པོ་ཡོད། འོ་དེ་འདྲ་རེད། ད་དེ་ནི་ཚུལ་འདི་ལས་ཅི་ཡོང་དུས་གང་ལ་འདི་རྒྱ་གར་དེ་འདྲ་ལས་འོང་དུས་གང་ལ་ད་ཕྱི་རྒྱལ་ད་དེ་འདྲ་ཡིན་པ་ནི་དེབ་ཁོ་རང་ཚོ་དངོས་གནས་དེབ་ཀློག་ཡ་ཧ་ཅང་གི་རྗེས་སུ་ཡི་རང་། དེབ་དེ་འདྲའི་འགྲོ་ས་འདུག་ས་ཚང་མ་ལ་དེབ་ཁྱེར་ནས་དེབ་ཀློག་དེ་འདྲ་བྱེད་ཡ་དེ་ད་དངོས་གནས་དྲང་ནས་དེ་ང་ཚོ་ཡང་མིག་དཔེ་འོས་པ་དཔེ་མི་སྲིད་ཉིད་རྗེས་སུ་ཡི་རང་གི་དགའ་བ་སྒོམ་ས་ཅིག་རེད་འདུག་ཡང་ཕྱོགས་གཅིག་ནས་དེབ་དེ་ཚོ་ཚང་མ་དཔེ་ཁྱོན་ནས་སོ་སོ་གི་དེ་འཇོན་ལ་མཉམ་དུ་དེ་ནི་པར་རིས་པར་རིས་དེ་ནི་དཔེ་ཁོ་བསྡད་ས་སོ་སོ་འདུག་ ད་ཁྱོན་ནས་དེ་ལ་ཡ་ཅིག་རྩིས་ཐང་འགྲོ་ཁྱོན་ནས་མི་འདུག་ཡ། ཡང་ཕྱོགས་གཅིག་ནས། ད་དེ་ཁོར་ཚོ་འགྲོ་སྟངས་ཅིག་བྱས་ཙང་དེ་ནང་བཞིན་ང་རང་ཚོ་གི་དེ་ཅིག་ལོ་གཞོན་གཞོན་དེ་ཚོ་གི་མིག་དཔེ་འདྲ་བོ་དེ་དེ་གི་གཤིས་ཀ་དང་སྦྱར་ནས་ཨོ་དེ་འདྲ་ཅིག་འདི་འདྲ་གསུང་རབ་ག་འདྲ་ཅིག་ཡིན་པ་ན་ག་ས་ག་བ་བཞག་པ་ལ་ལ་ཁྱོན་ནས་གར་ས་སེམས་ལ་ཡ་ཚོར་བ་འདྲ་བོ་ཁྱོན་ནས་མི་འདུག་ཡ། འདི་འདྲའི་དེབ་ཅིག་ཡིན་པ་ཡིན་ན་ཁོ་ག་བ་ཅིག་བཞག་ས་རག་པ་ཡིན་ན། དེ་སྒང་ལ་རྐང་པ་དེ་ཕར་རྐྱོང་དགོས་ཀྱི་ཡོད་པ་ཡིན་ན་ག་རེ་བྱེད་དགོས་ཀྱི་ཡོད་པ་ཡིན་ན་དེ་ཧ་ལམ་མ་སོང་ན་སོ་སོ་གི་རྐང་པ་དང་དེབ་གཉིས་གཅིག་པ་སོ་སོ་གི་རྐང་པ་དང་སྐད་ཆེ་ཡ་འདྲ་བོ་བརྩིས་ནས་དེ་མགོ་ལ་ཕར་རྐང་པ་རྐྱོང་ཡོང་གི་འདུག་འོ་ད་དེ་ཧ་ཅང་གི་དེ་ནི་ཉེས་པ་ཆེན་པོ་བསགས་ཀྱི་ཡོད་རེད། དེ་ད་འདི་ནང་ལ་དོན་དག་ག་རེ་ཟེར་ན་ཆོས་དཀོན་མཆོག་གི་སྒྲུབ་པའི་བསླབ་བྱ་ནི་འདི། ལྷམ་དང་སྦྲགས་ཏེ་འཁུར་བ་དང་འགོམ་ཡུག་ཟེར་ཏེ་དོན་འགོམ་ཡུག་ཟེར་ཏེ་གང་ལ་དོན་དག་དེ་འདྲ་རེད་ཟེར་བ། ང་ཚོ་སོ་སོ་གི་འདི་དེབ་ཏུ་བཞག་ནས་དེ་གང་ལ་ཕར་འདི་འདྲ་བྱས་ནས་འགོམ་འགྲོ་ཡ་འོ་དེ་ཟེར་གསུང་གོ་རེད། འགོམ་ཡུག་སོགས་མ་གུས་པ་ཐམས་ཅད་སྤང་དགོས་གི་རེད། དེ་རེད། ཆོས་དཀོན་མཆོག་ལྟར་གུས་པར་བྱེད་པའོ། དོན་དག་ག་རེ་རེད་ཟེར། ཆོས་དཀོན་མཆོག་དངོས་དེ་དང་འགོག་བདེན་དང་ལམ་བདེན་གཉིས་དེ་རེད། དེ་ཚུལ་བཞིན་དུ་ཕྱིན་ཅི་མ་ལོག་པ་སྟོན་མཁན་དེ་འདི་འདྲ་གི་གསུང་རབ་དེ་ཚོ་རེད་བ། གསུང་རབ་དགོངས་འགྲེལ་དང་བཅས་པ་དེ་རེད་བ། དེ་ཡིན་དུས་གང་ལ་དེ་ཚོ་ལ་གུས་ཞབས་ག་ཚོད་བྱེད་ཐུབ་པ་ཡིན་ན་སོ་སོ་གི་བསོད་ནམས་བསགས། སོ་སོ་གི་བསོད་ནམས་བསགས་པ་ལ་བརྟེན་ནས་སོ་སོ་གི་དེ་ནས་སྒྲིབ་པ་དག་གི་རེད། སོ་སོ་གི་སྒྲིབ་པ་དག་པ་ཡིན་ན་ད་དངོས་གནས་དྲང་ནས་འོ་དེ་སོ་སོ་ལ་བདེ་སྐྱིད་དེ་ཡོང་གི་རེད། དེ་གསུངས། འདི། དགེ་བཤེས་སྤྱན་སྔ་བ་གསུང་རབ་གདན་དྲངས་པ་མཐོང་བ་ན་ཐལ་མོ་སྦྱར་ནས་ལྡང་། དགེ་བཤེས་སྤྱན་སྔ་བ་ཟེར་བ་དེ་མི་གཞན་དག་གིས་དེ་ནི་དངོས་གནས་དྲང་ནས་འདི་འདྲ་གི་ཆོས་པོ་ཏི་དེ་ནི་ཁྱེར་ནས་དེ་ནི་གདན་དྲངས་ནས་འགྲོ་གི་ཡོད་པ་དེ་འདྲ་དཔེ་གཟིགས་པ་ཡིན་ན་ཡང་ལམ་སང་ཡར་ལངས་ནས་འདི་འདྲའི་ཕྱག་རྒྱ་བྱས་ནས་འདི་འདྲ་གནང་གི་ཡོད་རེད་ཟེར། ད་སོ་སོ་ཁྱེར་ཡོད་མ་རེད། མི་གཞན་དག་གིས་དེ་ནི་ཅིག་དེ་འདྲ་བྱས་ནས་ཆོས་པོ་ཏི་པོ་ཏི་དེ་འདྲ་བྱས་ནས་འགྲོ་གི་ཡོད་པ་ཡིན་པ་ཡར་བཞེངས་ནས་འདི་འདྲ་ཐལ་མོ་སྦྱར་ནས་ཡར་བཞེངས་ཡོང་གི་རེད་ཟེར། འོ་དེ་གསུང་གི་རེད། དེ་དེ་ཚོ་ག་རེ་བསྟན་དགོས་རེད་ཟེར། འདི་ཚོ་རྩ་བ་ཆེན་པོ་ཡིན་པ་དེ་ང་ཚོ་ལ་ཁྱེད་རང་ཚོ་དེ་འགོམ་ཡུག་མ་བཏང་འདི་ལ་རྩ་བ་ཆེན་པོ་བྱེད་ཤོག་ཟེར། འོ་དེ་ཟེར་བ་རེད། ཡང་རྩ་བ་ཆེན་པོ་བྱེད་ཤོག་ཟེར་ཏེ་ཡར་མཆོད་གཤོམ་ནང་ལ་ཡར་བཅུག་ནས་ཁྱེད་རང་ཚོ་དེ་ལ་ཕྱག་འཚལ་མཆོད་པ་ཕུལ་ནས་དེ་འདྲ་བྱེད་ཤོག་ཟེར་བ་མ་རེད་ད་ཡང་། འདི་ང་ཚོ་སློབ་དེབ་བྱེད་དགོས་རེད། སློབ་དེབ་བྱེད་དང་ན་བྱེད་སྟངས་དེ་བྱེད་དགོས་རེད། འདི་ཚོ་འདི་འདྲ་བྱས་ནས་ག་ས་ག་བ་དེ་ནས་ཕར་ཚུར་བཞག་དང་སོ་སོ་ལྷམ་དང་མཉམ་དུ་འཁྱེར་ཡག་དེ་རིང་སང་ཉིན་དེ་འཇོ་ལ་འཁྱེར་མཁན་མང་པོ་འདུག་ད་དེ་སོ་སོ་རྒྱབ་ཁུག་འགྲོ་གི་རེད། མི་རེ་རེ་གི་རྒྱབ་ལ་ཧ་ལམ་མ་སོང་ན་འབྱར་ཡོད་མཁན་འགྲོ་དེ་འདྲ་འཁྱེར་དགོས་ཀྱི་འདུག་དེ་ཚོ་མཉམ་དུ་ལྷམ་དང་ཅིག་ཙར་ཙར་དང་ཚང་མ་དང་མཉམ་དུ་དེ་འདྲ་ཕར་བཅུག་ནས་འཁྱེར་འགྲོ་ཡ་དེ་འདྲ་གལ་སྲིད་ཉི་མས་དེ་འདྲ་འཁྱེར་དགོས་ཡོད་པ་ཡིན་ན་དེ་ཚོ་ཚང་མ་དེ་འོག་དེ་ལ་བཞག་དེའི་སྒང་དེ་ལ་སོ་སོ་གི་དཔེ་ཆ་དེ་ག་ཚོད་ཐུབ་ཐུབ་ཀྱི་ད་དོན་དུ་སོ་སོ་གི་འཇོན་ཚད་ནུས་ཚོད་ཀྱི་སོ་སོ་གི་གཙང་ས་དེ་ལ་བཞག་དགོས། ད་དོན་དུ་དེ་རེད། ད་སྒྲུབ་མི་ནུས་ན་ད་ཁོ་སྒྲུབ་མི་ནུས་ན་ཁོ་དམིགས་བསལ་རེད། དམིགས་བསལ་ཡོད་རེད་མ་གཏོགས་སོ་སོ་གི་ཅིག་གང་ཡོང་ཅི་ཡོང་གི་ཐོག་ནས་དེ་གཟབ་གཟབ་བྱེད་དགོས་རེད་ད། འོ་དེ་རེད། ད་དེ། དེ་ནས་ག་རེ་ཆེས་སྡང་བར་མི་ནུས་པ་ན་ཐལ་མོ་སྦྱོར་སྐད། ད་དེ་ཕྱིས་སུ་ཡར་དགུང་ལོ་མཐོན་པོ་ཕྱིན་ནས་དགུང་ལོ་དཔེ་བགྲེས་པ་ཆགས་འོང་དུས་གང་ལ་དེ་ནས་ཡར་ལམ་སང་བཞེངས་ཐུབ་ཀྱི་ཡོད་མ་རེད་ཟེར། དགེ་བཤེས་སྤྱན་སྔ་བ་དེ་བཞེངས་ཐུབ་ཀྱི་ཡོད་མ་རེད། ད་དེ་འདྲ་གི་ཆོས་ཕན་ཚུན་འདི་འདྲ་གི་དེ་ནས་གསུང་རབ་དེ་ཚོ་ཕན་ཚུན་གདན་འདྲེན་ཞུས་ནས་འགྲོ་བའི་སྐབས་ལ་ངེས་པར་དུ་ག་དུས་ཡིན་ན་དཔེ་འདི་འདྲ་བྱས་ནས་ལུས་ཀྱི་སྒོ་ནས་དེ་ནས་ཐལ་མོ་སྦྱར་ནས་ཕྱག་འཚལ་འོ་དེ་འདྲ་གསུང་གི་ཡོད་རེད། དེ་འདྲ་གནང་གི་ཡོད་རེད། འོ་དེ་གསུངས་འདུག་དེ། ད་ག་ནང་བཞིན་གྱི་ཇོ་བོ་མངའ་རིས་སུ་བྱོན་པ་ན། མཉམ་མེད་ཇོ་བོ་རྗེ་དེ་ནི་མངའ་རིས་ཀྱི་ཕྱོགས་ལ་དེ་ནི་བྱོན་པའི་སྐབས་ཅིག་ལ། སྔགས་པ་ཞིག་ཁོང་ལ་ཆོས་མི་ཉན་པ་ལ། དེ་ནས་སྔགས་པ་ཅིག་གིས་ཁོ་རང་ད་ཅིག་ཁོ་སྔགས་པ་ཡིན་སོང་ཙང་ཡང་ཁོ་ལ་ཁོ་རང་ང་རྒྱལ་འདྲ་བོ་དེ་འདྲ་ཡོད་ཡིན་ས་ར། དེ་ཡིན་དུས་གང་ལ་མཉམ་མེད་ཇོ་བོ་རྗེ་ལ་ཡ་མཉམ་མེད་ཇོ་བོ་རྗེ་གིས་དེ་ནས་ཆོས་གསུངས་པའི་སྐབས་ཅིག་ལ་ཁོ་ཆོས་ཞུས་ཡོད་མ་རེད། ད་ཆོས་གྲྭ་ལ་བསྡད་མེད་ཡིན་ས་ར། འོ་དེ་ནས། དེ་ནས་ཡིག་མཁན་ཞིག་སོ་བྲག་གིས་དེ་ནས་ཆོས་ལ་སྐུད་པ་གཟིགས་ནས། འོ་དེ་རེད། ད་ཡང་ང་ཚོ་དེ་ནས་དེ་ཡང་དེ་འདྲ་ཡོད་རེད། དཔེར་ན་སོ་སོ་འདི་འདྲ་བྱས་ནས་ཡི་གེ་མར་ཀློག་ནས་དེ་ནས་འདི་ཁ་དེ་ད་འདི་འདྲ་ཅིག་ལ་ཐུག་ཡོང་དུས་གང་ད་གནའ་སྔ་མོ་ཡིན་པ་ཡིན་ན་འདི་འདྲ་གི་རྟགས་རྒྱག་ཡ་འདྲ་བ་དེ་འདི་འདྲ་ཡོད་མ་རེད་བ། དེ་མེད་དུས་གང་ལ་སྐུད་པ་ཅིག་གི་འདི་ལས་སྐུད་པ་ཐུང་ཐུང་བྱས་ཏེ་དེ་སྒང་ལ་ག་རེ་ཡིན་ན་གང་ཞིག་ཀོ་བ་འདྲ་བོ་ཅིག་ཡིན་ན་ག་རེ་ཡིན་ན་ཅིག་པགས་པ་འདྲ་བོ་དེ་འདྲ་ཀྲབ་ཀྲབ་ཅིག་བྱས། དེ་དེ་དེ་ལ་ཕར་འབྱར་བའི་ཆེད་དུ་སོ་སོ་གི་སོ་གི་སྐྲག་པ་དེ་དེ་ལ་བལྟས་ཚེ་བཀོད་ནས་འདི་འདི་འདྲ་སྦྱར་བྱ་དགོས་རེད་ད། དེ་ང་ཡང་དེ་འདྲའི་རྒན་རྒོན་ཚོ་གི་དེ་འདྲའི་བྱས་མང་པོ་མཐོང་སོང་། སྙིང་རྗེ། ད་གནའ་སྔ་མོ་དེ་འདྲའི་རྟགས་རྒྱག་མེད་དུས་གང་ལ་སོ་སོ་ཀློག་མཚམས་དེ་དེ་གི་ཏག་ཏག་དེ་འདྲའི་རྟགས་རྒྱག་ཡ་དེ་འདྲའི་བཟོ་དགོས་རེད་དེ། ད་དེ་རིང་སང་ཉིན་རྟགས་རྒྱག་ཡ་དེ་དེ་ཚོ་མཐུན་རྐྱེན་ཡག་པོ་ཡོད་སོང་ཙང་དེ་འདྲ་བྱེད་དགོས་ཀྱི་མི་འདུག་བྱས་ཙང་ཇོ་བོ་རྗེ་གི་དེ་འདྲའི་ཡང་དེ་ནི་ཡི་གེ་ཀློག་དེ་ཉིད་དེ་འདྲ་ཅིག་གི་འོ་དེ་འདྲ་བྱེད་ཀྱི་ཡོད་པ་གཟིགས་རེད། འོ་དེ་གཟིགས་པའི་སྐབས་ལ་འདི་དེ་སྐུད་པ་གཟིགས་ནས། ཇོ་བོས་མ་བཟོད་ནས། ད་དཔེ་མཉམ་མེད་ཇོ་བོ་རྗེ་གི་དཔེ་ཁོ་རང་གི་ཐུགས་ཀྱིས་མ་བཟོད་ནས། ཨ་ཙ་མ་མི་རུང་མི་རུང་གསུངས་པས། ཨ་ཧོ་དེ་འདྲའི་རུང་གི་མ་རེད། རུང་གི་མ་རེད། དེ་འདྲའི་མ་བྱེད། དེ་འདྲའི་རུང་གི་མ་རེད་གསུངས་རེད། བྱས་ཙང་། ད་དངོས་གནས་དྲང་གནས་དེ་ཚོ་ པས། ད་ག་རེ་རེད་ཟེར་དུས་སྒང་ལ་ཕར་ཕྱོགས་དེ་དེ་འདྲའི་བྱེད་མཁན་དེ་གི་ཉེས་པ་བསགས་ཀྱི་ཡོད་སོང་ཙང་། མཉམ་མེད་ཇོ་བོ་རྗེ་གིས་ད་ཐུགས་ཀྱིས་མ་བཟོད་པ་བྱས་ནས་ཨ་ཙ་མ་དེ་འདྲའི་རུང་གི་མ་རེད་རུང་གི་མ་རེད་གསུངས་རེད་བ་དེ། འོ་དེ་འདི་གསུངས་པས། སྔགས་པ་དེ་བསྟེན་ནས་ཆོས་ཉན་སྐད། འོ་དེ་ནས་གཞི་ནས་ད་གི་ཆོས་མི་ཉན་མཁན་གྱི་སྔགས་པ་ཅིག་ཡོད་དེ་ཡ་ཨ་ནི་ཇོ་བོ་རྗེ་ལ་དཔེ་ཧ་ཅང་གི་དད་པ་སྐྱེས་ནས་དེ་ནས་ཁོ་ཆོས་ཉན་པ་རེད། འོ་དེ་ནི་འདུག་ད་ག་ནང་བཞིན་གྱི་དགེ་བཤེས་ཤ་ར་བ། བཀའ་གདམས་པའི་དགེ་བཤེས་ཤ་ར་བ། ཤ་ར་བའི་ཞལ་ནས་ཀྱང་། རང་ཅག་ཆོས་ལ་རྩེད་མོ་ཅི་ཡང་བྱེད་པར་འདུག་སྟེ། ད་ང་ཚོ་ཆོས་ལ་ཅིག་དེ་འདྲའི་ད་དེབ་ད་འདི་དུས་ཅིག་སྐུ་གསུང་ཐུགས་རྟེན་འདི་ཚོ་ད་དངོས་གནས་དྲང་གནས་ཅིག་རྩེད་མོ་རྩེ་ས་འདྲ་བོ་ཅིག་གི་གར་ཟ་འདུ་ཤེས་འདྲ་བོ་མ་གཏོགས་མི་འདུག་ཨ་ཟེར། དངོས་གནས་རྩེ་བ་འདུག་སྟེ། ཆོས་དང་ཆོས་སྨྲ་བ་ལ་མ་གུས་པ་ཤེས་རབ་འཆལ་བའི་རྒྱུ་ཡིན། དེ་ད་དེ་རེད་ད། ད་ཆོས་དང་ཆོས་སྨྲ་བ་ལ་མ་གུས་པ་བྱེད་པ་དེ་ད་ཤེས་རབ་འཆལ་བའི་རྒྱུ་སྡུག་ཤོས་དེ་ཆགས་བསྡད་ཡོད་རེད། ད་ཤེས་རབ་འཆལ་སོང་ན་ང་རང་ཚོ་ལ་དོན་ནས་ཤེས་རབ་ཡོད་མ་རེད། དེའི་མགོ་ལ་སོ་སོ་གི་ཤེས་རབ་དེ་གཅིག་འཆལ་སོང་། ཤེས་རབ་འཆལ་ཟེར་ན་ཤེས་རབ་འཕྲོ་བརླག་འགྲོ་གི་རེད་ལབ་ད། ང་ཚོ་ལ་སྤྱིར་བཏང་གི་ཆ་ནས་ཤེས་རབ་ཆེན་པོ་ཡོད་མ་རེད་བ། དེའི་མགོ་ནས་ཁོ་འཕྲོ་བརླག་ཅིག་འགྲོ་སོང་པ་ཡིན་ན་ད་ལྟ་དཔེ་བསགས་རེད་ད། རེད་བ། འོ་ད་དེ་འདྲ་ཅིག་རེད། མིག་གི་ཐོག་ལ་མིག་འོ་དེ་ང་ཚོ་ནམ་རྒྱུན་མིག་གི་ཐོག་ལ་ཟླ་ལྷག་མིག་གཡས་བྱུང་བའི་ཅིག་ལོ་འདྲ་བོ་དེ་འདྲ་ཡིན་པ་དེ་མགོ་ལ་ལོ་དེ་ལ་ཟླ་ལྷག་ཅིག་ཡོད་པ་ཡིན་ན་དེ་ལས་ཀྱང་སྡུག་བསྔལ་མང་ང་མྱོང་གི་རེད་བ། འོ། གོས་མེད་ཚང་ལ་ལུས་རང་སྡུག་དེ་ག་རེ་ལབ་དགོས་རེད། གོས་ལོག་ཞེ་དྲག་གོན་མཁན་མེད་མཁན་ཚོ་མིའི་གཟུགས་པོ་ཕྲུ་གུ་དེ་ཚོ་གཟུགས་པོ་རིང་པོ་རྐྱང་རྐྱང་ཡིན་པ་ཡིན་ན་སྤྱིར་བཏང་གི་ཆ་ནས་ཁོ་ཚོ་ལ་གོས་ལོག་འཚེམ་ཡ་དེ་འདྲའི་དཀོན་པོ་བྱས། དེའི་མགོ་ལ་ཡ་དཔེ་ཁྱོན་ནས་གཟུགས་པོ་ཧ་ཅང་གི་རིང་པོ་ཡིན་ན་ག་གཟུགས་པོ་རིང་པོ་ཇི་ཙམ་རིང་པོ་ཡོད་པ་དེ་ཚོ་གི་ཁོ་ལ་ཡ་དེ་རྒྱུ་ཆ་དེ་མང་པོ་འགྲོ་གི་རེད་བ། བྱས་ཙང་གོས་མེད་ཚང་ལ་ལུས་རང་སྡུག་ཟས་མེད་ཚང་ལ་ཕོ་ཆེར་སྡུག་ད་ཁ་ལག་ཟ་རྒྱུ་མེད་ས་གི་དེ་ནི་མི་ཚང་ཅིག་ཡོད་པ་ཡང་ན་དེ་ཚོ་དཔེ་དེ་ཕྲུ་གུ་དང་དེ་ཚོ་དཔེ་ཚང་མ་དང་གྲོད་ཁོག་ཆེན་པོ་རྐྱང་རྐྱང་ཡིན་ན་ཁ་ལག་མང་པོ་ཟ་དགོས་མཁན་རྐྱང་རྐྱང་ཡིན་ན་ད་ཧ་ཅང་གི་དཀའ་ངལ་སྒང་ལ་དཀའ་ངལ་རེད་ཟེར་བ་རེད། འོ། ད་དེ་ནང་བཞིན་ང་རང་ཚོ་འགྲོ་བ་ཡིན་པ་ཡིན་ན་སྤྱིར་བཏང་གི་ཆ་ནས་ཤེས་རབ་ཡག་པོ་ཡོད་མ་རེད། སྐྱེས་སྟོབས་ཀྱི་ཤེས་རབ་དང་སྦྱངས་སྟོབས་ཀྱི་ཤེས་རབ་གང་ཡང་གི་ཐོག་ནས་ཧ་ཅང་གི་དཔེ་དབུལ་པོ་རེད་བ། དམན་རྒྱུ་རེད་བ། དེའི་སྒང་ལ་ཡང་འདི་འདྲ་གི་ཆོས་དང་འདི་ཚོ་ལ་ཡང་འདི་ནི་ཉེས་པ་བསགས་ནས་དེ་གི་ཐོག་ནས་སོ་སོ་གི་ཤེས་རབ་ཡང་རྒྱུ་དེ་སྒང་ལ་ཡང་ཅིག་ཆུང་ཆུང་ཅིག་ཡོད་པ་ཡིན་ན་དེ་ཡང་འཕྲོ་བརླག་འགྲོ་བཞག་པ་ཡིན་ན། ད་དེ་ནི་གྱོང་འདུག་པས་སོ་སོ་གི་ཆེན་པོ་རག་སོང་། འོ་དེ་གསུང་གི་འདི། རང་ཅག་ཆོས་ལ་རྩེད་མོ་ཅི་ཡང་བྱེད་པར་འདུག་སྟེ། ཆོས་ལ་གུས་ཞབས་བྱེད་གི་མི་འདུག་འོ་དེ། ཆོས་དང་ཆོས་སྨྲ་བ་ལ། འདི་ནི་ཆོས་དཀོན་མཆོག་དང་ད་འདི་འདྲ་གི་ཆོས་དང་གསུང་རབ་ཡན་ཆོད་ལ་ཟེར་བ་ད་ད་གི་ཡུལ་གྱི་ཆོས་ཚིག་བཞི་ཡན་ཆོད་ལ་གསུངས་འདུག་ཆོས་ཚིག་བཞི་ཡན་ཆོད་འོ་དེ་འདྲ་ལ་ཡ་དེ་ནི་དཔེ་སོ་སོ་མ་གུས་པ་དེ་འདྲ་བྱས་ནས་དེ་འདྲ་མ་འདྲ་བྱས་པ་ཡིན་ན། དོན་དག་བླང་དོར་གྱི་རྣམ་གཞག་སྟོན་པའི་དེ་ནི། ཅིག་ཚིག་ག་འདྲ་ཅིག་ཡིན་པ་ཡིན་ན་འདི་འདྲའི་གསུང་རབ་ག་འདྲ་ཅིག་ཡིན་པ་ཡིན་ན་འོ་དེ་ཚོ་ལ་ཡ་མ་གུས་པ་དང་། ད་ག་ནང་བཞིན་གྱི་ཆོས་སྟོན་པ་པོ་འདི་ནི་དགེ་བའི་བཤེས་གཉེན་ལ་སོགས་པ་འོ་དེ་ཚོ་ལ་ཡ་དེ་ནི་མ་གུས་པ་བྱས་པ་ནི་ཤེས་རབ་འཆལ་བའི་རྒྱུ་སྡུག་ཤོས་ཅིག་ཆགས་བསྡད་ཡོད་རེད། རྨོངས་པ་ད་ལྟའི་འདི་ཀས་ཆོག་གི། རྨོངས་པའི་རྒྱུ་མ་གསོག་འདི་ལས་རྨོངས་པ་ནི་ཅི་ཐུབ་གསུངས་དེ་རེད། ད་ཁྱེད་རང་དངོས་གནས་དྲང་གནས། ད་ང་རང་ཚོ་ཚང་མ་ཟེར་གོ་ར་གསུང་གོ་ར། ང་ཚོ་ཚང་མ་ད་དངོས་གནས་དྲང་གནས་དཔེ་འདི་འདྲའི་དཔེ་རྨོངས་པ་མི་ཤེས་པ་ཅིག་ཆགས་བསྡད་ཡོད་རེད། ད་ལྟ་རྨོངས་པའི་སྒང་ལ་རྨོངས་པ་མ་བཟོ་རོགས་གྱིས། ད་དོན་དག་དེ་གསུང་གོ་རེད། འདི་རྨོངས་པ་ད་ལྟའི་འདི་ཀས་ཆོག་གི། ད་ཁྱེད་རང་དེ་ནས་གླེན་པ་གཏི་མུག་པ་རྨོངས་པ་ད་ལྟ་འདི་ད་ག་རང་གི་འགྲིག་གི་རེད། དེའི་སྒང་ལ་རྨོངས་པའི་སྒང་ལ་རྨོངས་པ་མ་བཟོ་རོགས་གྱིས་དེ་ཟེར་གོ་ད། དོན་དག་འདི་ཚོ་ལ་ཡ་དེ་མ་གུས་པ་དང་དེ་ནས་བྱས་པ་ཡིན་ན། འོ་ད་ག་ནང་བཞིན་གྱི་ཅིག་ཆོས་སྨྲ་བ་ལ་མ་གུས་པ་དེ་ནས་བྱས་པ་ཡིན་ན་དོན་དག་སོ་སོ་གི་ཤེས་རབ་འཆལ་འགྲོ་གི་རེད། ད་དེ་ནས་རྨོངས་པའི་སྒང་ལ་རྨོངས་པ་བཟོ་བཞག་གི་རེད། འོ་དེ་ནས་མ་བཟོ་མ་བཟོ་གསུང་གི་རེད། བཀའ་སློབ་གནང་གི་རེད། དེ་རེད། ད་དེ་ཡན་ཆོད་དེ་གི་ག་རེ་རེད་ཟེར་དུས་སྒང་ལ། ཆོས་དཀོན་མཆོག་གི་སྒྲུབ་པའི་བསླབ་བྱ་དེ་རེད། ད་མདོར་བསྡུས་བཞག་པ་ཡིན་ན། ལམ་རིམ་དང་བློ་སྦྱོང་ཁ་ཤས་ནང་ལོགས་ལ་ད་ལྟ་ཀུན་བཟང་བླ་མའི་ཞལ་ལུང་ནང་བྱས་པ་ཡིན་ན། ད་དེ་ལ་སོགས་པ་དེ་འདྲའི་ནང་ལོགས་བྱས་པ་ཡིན་ན་ད་ལྟ་དེ། ལག་ལེན་སོ་7་མའི་འགྲེལ་བ་དེ་ནང་ལ་ཕལ་ཆེར་ཡོད་ས་ཡོད། འོ་དེ་ཚོ་ནང་བྱས་པ་ཡིན་ན། དཔེ་ཡི་གེ་སྣ་གཅིག་ཡན་ཆོད་ལ་གསུངས་འདུག་ཡི་གེ་སྣ་གཅིག་ཡན་ཆོད་ལ་ཡང་འོ་དེ་ནི་ཆོས་དཀོན་མཆོག་དངོས་འདུ་ཤེས་བཞག་དགོས། འོ་ད་དེ་ཚོ་དེ་ནས་གསུངས། འདི་ནང་ལ་ཆོས་ཚིག་བཞི་པ་ཡན་ཆོད་གསུངས་ནས་འོ་ད་དེ་འདྲ་གསུང་གི་འདུག་ད་མདོར་བསྡུས་བཞག་པ་ཡིན་ན་རང་རང་སོ་སོ་གི་ག་ཚོད་ཐུབ་ཐུབ་ཀྱི་ཐོག་ནས་འོ་དེ། འོ་གཟབ་གཟབ་བྱེད་དགོས་དེ་དཔེ་གལ་ཆེན་པོ། ད་ཡང་ད་ང་ཚོ་ད་དེ་རིང་སང་ཉིན་ཚགས་པར་འདྲ་མི་འདྲ་ཡོད་རེད། འོ་ད་དེ་ཚགས་པར་ལ་བོད་ཡིག་གི་ཚགས་པར་དབྱིན་ཇི་གི་ཚགས་པར་ང་ནམ་རྒྱུན་ག་རེ་བསམ་གི་ཡོད་ཟེར་དུས་ག་ཅིག་ཇི་ལྟར་གི་ཆེ་ནི་ང་ཚོ་ད་གལ་སྲིད་ཉི་མའི་གི་བོད་ཡིག་ན་ཡན་ཆོད་ བོད་ཡིག་ཡི་གེ་ན་ཡན་ཆོད་ལ་ཡ་དེ་ནི་ད་ག་རང་ཅིག་ན་ཅིག་ཡིན་པ་ཡིན་ན་དེ་ཆོས་དཀོན་མཆོག་ངོ་བོ་འདུ་ཤེས་བཞག་དགོས་ན། དབྱིན་ཇི་ཡིན་ན་དབྱིན་ཇི་ཨེ་འགྲོ་དེ་འདྲ་ཡོད་པ་ཡིན་ན་དེ་ཚོ་ཚང་མ་ལ་ཆོས་དཀོན་མཆོག་འདུ་ཤེས་བཞག་དགོས་ཡོད་ཀྱི་རེད་བསམ་གི་འདུག་དེ་བླང་དོར་གྱི་རྣམ་གཞག་སྟོན་སྟངས་ནི་གཅིག་པ་རེད་མ་གཏོགས་ང་ཚོ་བོད་ཡིག་དེ་ཡང་མ་འདྲ་བ་རེད། ཅིག་ལ་པ་མ་ཀོ་ཀོ་རེད། དེ་འདྲའི་ལ་ཡ་ཨ་ཡོད་མི་ཡོད། ད་དེ་ཚོ་ཡང་ག་འདྲ་ཡིན་ན་དངོས་ཡོད་གནས་སྟངས། ངའི་བསམ་པ་ཡིན་ན་ད་ལྟ་འདི་བླང་དོར་གྱི་རྣམ་གཞག་སྟོན་པའི་ད་དེ་ནི་ཚིག་ག་འདྲ་ཅིག་ཡིན་པ་ཡིན་ན། འོ་ད་དེ་ནི་ཅིག་མཚམས་བཟུང་བ་ཡིན་ན་ཡང་ཡག་ག་ཡོད་ན་མེད་ན། ད་དེ་ཚོ་སོ་སོ་གི་བསམ་ཚུལ་རེད་པ་ཡ། ད་དེ་མིན་མ་གཏོགས་ད་དེ་རིང་སང་ཉིན་དཔེ་དེ་ཧ་ཅང་གི་དཔེ་དེ་ནི་ད་ཚགས་པར་ཟེར་བ་འགྲོ་ད་དེ་འདྲ་དེ་ཚོ་ད་དེ་རིང་སང་ཉིན་ཚགས་པར་དེ་ཚོ་དེ་བྱས་ནས་ཨ་ནི་དེ་གི་ནང་ལོགས་ལ་དེ་ཅ་ལག་དེ་འདྲ་བླུགས་ནས་ད་འགྱིག་ཤོག་དུ་བཀང་འོང་དུས་ག་ལ་ཡང་ཚགས་པར་དུ་བེད་སྤྱོད་བཏང་འོང་དུས་ཚགས་པར་གི་ཕྱི་ནང་ཚང་མ་ཡི་གེ་རེད་བ། འོ་དེ་ཡིན་ནི་གང་ལ་ཡ་ཅིག་ཡང་དེ་ལ་ཡ་དེ་ནི་ཡང་བསམ་བློ་བཏང་ཡ་ང་ཚོ་ཅིག་བླང་དོར་གྱི་རྣམ་གཞག་སྟོན་པའི་དེ་འདྲ་གི་ཅིག་ད་བླང་དོར་གྱི་རྣམ་གཞག་ཟེར་དུས་གང་ལ་ཡ་ཅིག་འོ་དེ་འདྲ་གི་ཅིག་བཞག་དགོས་ཀྱི་ཡོད་ན་མེད་ན་ད་ཁག་པོ་རེད་བ། ད་ཚགས་པར་དེ་ཚོ་ནང་ལོགས་ཡིན་ན་ཡང་བགྲོ་གླེང་འདུག་སྟངས་དང་དེ་འདྲ་མང་པོ་གསུང་དགོས་རེད་བ་ཡ། ཡ་ད་དེ་ཚོ་དེ་འདྲ་ག་རེ་ཡིན་ན་དེ་འདྲ་ཡོད་རེད། ཉམས་ལེན་ཡང་ན་ནི་ཅིག་བལྟས་ཚེ། གུ་དོག་པའི་སྐབས་ནས་གསུང་སྟངས་དང་ཅིག་གུ་བལྟས་ཚེ་དེ་ལས་བལྟས་ཚེ་གུ་ཡངས་པའི་སྐབས་ནས་གསུང་སྟངས་འདྲ་བོ་དེ་འདྲ་ཡོང་གི་ཡོད་ན་མེད་ན། ད་དོན་དག་སུ་རང་རང་སོ་སོ་གི་ག་ཚོད་ཐུབ་ཐུབ་ཀྱི་ཐོག་ནས་ད་ཡི་གེ་ག་འདྲ་ཅིག་ཡིན་པ་ཡིན་ན་དེ་ཚོ་ལ་གུས་ཞབས་བྱེད་ཐུབ་པ་ཡིན་ན་ནི་ཁོ་ཕུན་སུམ་ཚོགས་པ་ཁོ་བཟང་བའི་ཆ་མ་གཏོགས་ངན་པའི་ཆ་ཡོད་མ་རེད་བ། ད་གལ་སྲིད་ཉི་མས་དེ་འདྲ་མ་ཐུབ་པ་ཡིན་ན་ཡང་ང་ཚོ་ཅིག་གསུང་རབ་དེ་ཚོ་དངོས་གནས་དྲང་གནས་ཅིག་མདོ་གང་ཡང་རུང་བའི་དགོངས་འགྲེལ་ད་དེ་འདྲ་གོ་ན་འགྲིག་གི་འདུག་འོ་དེ་ནི་གསུང་རབ་དགོངས་འགྲེལ་དང་བཅས་པ་ཟེར་དེ་ད་མདོ་གང་ཡང་མདོ་དང་མདོ་ཡི་དེ་ནི་སངས་རྒྱས་ཀྱི་གསུང་རབ་དང་དེའི་དགོངས་འགྲེལ། འོ་ཡི་གེ་སྣ་གཅིག་ཡན་ཆོད་ལ་ད་ཆོས་དཀོན་མཆོག་ངོ་བོ་འདུ་ཤེས་འོ་བཞག་པ་ཡིན། འོ་དེ་ལ་གོ་བཞག་པ་ཡིན་ན་ཡང་དེ་ཚོ་ཡག་ག་མེད་འགྲོ་ད་དེ། ད་དེ་ནི་དགེ་འདུན་དཀོན་མཆོག་གི་དེ་ནི་ག་རེ་ཟ། སྒྲུབ་པའི་བསླབ་བྱ་དེ། དགེ་འདུན་རྣམས་རབ་ཏུ་བྱུང་བ་དགེ་སྦྱོང་གི་རྟགས་ཙམ་འཛིན་པ་དང་། དེ་དག་གི་རྟགས་ཙམ་ལ་ཡང་མི་གཤེ་ཞིང་། མི་གཤེ་ཞིང་ཟེར་ན་མི་གཤེ་ཞིང་མི་བརྙས་པ་དང་། བྱས་ཙང་དེ་དགེ་འདུན་རྣམས་ཟེར་དུས་གང་ལ་དགེ་འདུན་ཟེར་དུས་འཕགས་པའི་དགེ་འདུན་དང་དགེ་སློང་གི་དགེ་འདུན་གཉིས་རེད། ད་རབ་བྱུང་ཟེར་དུས་གང་ཟག་སོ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 ་རབ་བྱུང་ཕོ་མོ་ང་ཚོ་ད་དེ་རིང་སང་ཉིན་ཡོངས་གྲགས་ཀྱི་གྲྭ་པ་དང་ཨ་ནེ་ཟེར་བ་དེ། དགེ་འདུན་རྣམས་རབ་ཏུ་བྱུང་བ་ཟེར་ནས་གཉིས་ལབ་འདུག་གཉིས་ལབ་ཡ་དེ་དང་པོ་དགེ་འདུན་འདི་ལ་འཕགས་པའི་དགེ་འདུན་དང་དགེ་སློང་གི་དགེ་འདུན་གཉིས་རེད། དགེ་སློང་གི་དགེ་འདུན་འདི་ལ་བཞི་ཡན་ཆོད་ཡིན་པ། འཕགས་པའི་དགེ་འདུན་འདི་བདག་མེད་མངོན་སུམ་དུ་རྟོགས་པའི་གང་ཟག་ག་འདྲ་ཅིག་ཡིན་པ་ཡིན་ན་དེ་འཕགས་པའི་དགེ་འདུན་ཆགས་འགྲོ་གི་རེད། དེ་དགེ་འདུན་དངོས་གནས་དེ་རེད། དེ་མ་ཡིན་པ་ཡིན་ན་དགེ་སློང་གི་དགེ་འདུན་ཟེར་ཡ་དེ་དེ་ནས་ཁོ་རབ་བྱུང་ཕོ་མོ་ག་འདྲ་ཅིག་ཡིན་པ་ན་བཞི་ཡན་ཆོད་དེ་ལ་ཡང་དགེ་སློང་གི་དགེ་འདུན་ཅིག་ད་དེའི་འོག་ཏུ་ལ་རབ་ཏུ་བྱུང་བ་ཟེར་དུས་གང་ལ་ཡང་དམིགས་བསལ་གྱི་རབ་ཏུ་བྱུང་བ་ཟེར་ནས་མ་ལབ་དགོས་ག་རེ། ད་ང་ཚོས་རབ་བྱུང་རེ་རེ། དེ་ནས་རབ་བྱུང་ཕོ་ཡིན་ན་རེད། རབ་བྱུང་མོ་ཡིན་ན་རེད། དོན་དག་དེ་འདྲའི་མི་རེ་རེ་ལ་འོ་དེ་ནས་རབ་ཏུ་བྱུང་བ། དེ་ནས་ག་འདྲ་ཅིག་ཡིན་པ་ཡིན་ན། འདི་རབ་ཏུ་བྱུང་བ། དེ་མགོ་ལ་དགེ་སྦྱོང་། འོ་ད་ཡང་དཔེ་དངོས་གནས་དྲང་གནས་ཅིག་སོ་སོ་ཅིག་དེ་འདྲའི་གི་དགེ་སྦྱོང་ད་ང་ཚོ་ཁྱིམ་པའི་ཕྱོགས་ཀྱི་ཡང་ད། ད་ལྟ་ག་རེ་ཟ། ཚངས་སྤྱོད་དགེ་བསྙེན་ཟེར་འགྲོ་བ་དང་ད་ལྟ་ཅིག་ཡོད་རེད་ད། འོ་དེ་ཡང་ད། འོ་དེ་འདྲ་གི་ད་དགེ་སྦྱོང་དེ་ཚོ་དོན་དག་རབ་བྱུང་གི་རྟགས་ཙམ་འཛིན་པ་ཡན་ཆད་ལ་དང་། ཨ་ལས་རབ་བྱུང་གི་རྟགས་ཙམ་འཛིན་པའི་དེ་འདྲ་གི་རྟེན་ཅན་གྱི་གང་ཟག་དེ་ལ་ད་ཁོ་ཅིག་གཤེ་གཤེ་བཏང་ཡ་དང་ཁོ་ལ་ཡ་དེ་ནི་སྐྱོན་བརྗོད་དང་ངན་སྨྲས་ལ་སོགས་པ་བྱེད་པ་སྤང་དགོས་ད་དགོས། དེ་དག་གི་རྟགས་ཙམ་ལ་ཡང་ཟེར་ཏེ་ང་ཚོ་འདི་འདྲ་གི་འོ་དེ་ནི་རབ་ཏུ་བྱུང་བའི་དེ་ནི་རྟགས། འོ་དེ་ནི་ན་བཟའ་ཡན་ཆོད་ལ་ཡང་དེ་ཚོ་ལ་ཅིག་མ་གུས་པ་དང་འགོམ་ཡུག་དང་འོ་དེ་འདྲ་གི་མི་གཙང་བ་ལ་སོགས་པ་དེ་འདྲ་གི་འོ་དེ་ནི་མ་བྱས་པ་བྱས་ནས་ཅིག་འོ་སོ་སོ་ག་ཚོད་ཐུབ་ཐུབ་གི་དེ་ལ་ཡ་དེ་ནི་འོ་དེ་ནི་གུས་ཞབས་བྱེད་དགོས་གི་རེད་གསུངས་ཏེ། མི་གཤེ་ཞིང་མི་བརྙས་པ་དང་དེ་བརྙས་བཅོས་མ་བྱས་པ་ཅིག་ཁྱེད་དང་ངེད་ཀྱི་ཆོས་ཞེས་རིས་སུ་བཅད་ནས་དགྲར་ལྟ་བ་རྣམ་པ་ཐམས་ཅད་དུ་མི་བྱ་བར་དགེ་འདུན་དཀོན་མཆོག་ལྟར་གུས་པར་བྱེད་པ་སྟེ། ད་དངོས་གནས་དྲང་ཧ་ལས་ལས་རེད་བ་འདི། དེ་ཁྱེད་རང་གི་ཅིག་པའི་ཆོས་རེད། འདི་ངའི་ཆོས་རེད། འོ་འདི་ང་ཚོ་གི་གྲྭ་པ། འདི་ཁྱོད་ཚོ་གི་གྲྭ་པ། ད་འདི་ཅིག་པ་ད་དེ་འདྲ་གི་པའི་རིས་སུ་བཅད་ནས་དེ་འདྲ་ཚང་མ་དང་དེ་ནི་སྤང་དགོས་གི་རེད། ཁྱེད་དང་ངེད་ཀྱི་ཆོས་ཞེས་རིས་སུ་བཅད་ནས་དགྲར་ལྟ་བ་རྣམ་པ་ཐམས་ཅད་དུ་དེ་ནི་མི་བྱ་བར་དགེ་འདུན་དཀོན་མཆོག་ལྟར་གུས་པར་བྱེད་པ། འོ་དེ་རེད་ད། འོ་དེ་རེད། ད་དེ་འདི་ཚོ་དངོས་གནས་དྲང་གནས་ད་རང་རང་སོ་སོ་གི་ཁ་མཉམ་ལག་མཉམ་གི་ཅིག་ཕན་ཐོགས་བྱེད་མཁན་དེ་ཚོ་ད་འདི་འདྲ་གི་གཟབ་གཟབ་བྱེད་དགོས་གི་རེད། དེ་ཚོ་ལ་དངོས་གནས་དྲང་གནས་རང་རང་སོ་སོ་ཁ་མཉམ་ལག་མཉམ་ནམ་རྒྱུན་ཡིན་སོང་ཙང་ད་རྣམ་གཞག་ཅིག་ཆ་ཆེན་འདྲ་བོ་ཡིན་བསམ་བསམ་སོ་སོ་དང་གཅིག་པ་འདྲ་བོ་ཡིན་བསམ་པ་འདྲ་བོ་ང་ཚོ་དེ་འདྲ་གི་འདུ་ཤེས་ཀྱི་ཐོག་ནས་དེ་ནི་ཉེས་པ་མང་པོ་ཅིག་བསགས་ཡོང་གི་ཡོད་རེད། འོ་དེ་དེ་ཚེ་གཟབ་གཟབ་བྱེད་དགོས་རེད། རང་རང་སོ་སོ་ཁ་མཉམ་ལག་མཉམ་དེ་ལ་ངེས་པར་དུ་དེ་ལས་ཀྱང་ང་ཚོ་དངོས་གནས་བྱས་ན་རྩིས་ཐང་ཆེན་པོ་བྱེད་དགོས་རེད། དཔེར་ན་ང་ཚོ་རང་རང་སོ་སོ་ནམ་ཞག་རྒྱུན་ལྡན་གྱི་དེ་ནི་སོ་སོ་ལ་ཕན་ཐོགས་བྱེད་མཁན་སུ་རེད་ཟེར། གཙོ་བོ་དེ་ཕ་མ་རེད་བ། ཡིན་ན་ཡང་འགྲོགས་འདྲིས་དེ་ཡང་མང་ང་དེ་ཕ་མ་ལ་མཉམ་དུ་བྱེད་དགོས་རེད་བ། དེ་འདྲས་བྱེད་ཡོང་དུས་ག་ལ་ང་ཚོ་མི་ཟེར་ཡ་དེ་དཔེ་འགྲོགས་འདྲིས་ག་ཚོད་མང་བ་དེ་ཚོ་གི་དེ་བར་ལ་རྙོག་དྲ་དེ་མང་རུ་མང་རུ་མང་རུ་ཡོང་གི་འདུག་བ། མི་ཟེར་ཡ་དེ་ཁྱད་མཚར་ཞིག་རེད། འོ་དེ། ད་ག་ནང་བཞིན་གྱི་ཅིག་སོ་སོ་ཁྱིམ་མཚེས་བླ་མ་ལ་དད་པ་མེད་ཟེར་འགྲོ། ལྷ་སྲས་ཀྱི་དགའ་མི་ཇོ་བོ་མི་བཞག་ཟེར་འགྲོ། དེ་འདྲའི་དཔེ་དེ་ཚོ་དངོས་གནས་དོན་དངོས་པོ་གནས་སྟངས་དེ་རེད། ད་ག་རང་རེད། ཁྱིམ་མཚེས་བླ་མ་ཆགས་སོང་ན་ཟེར་དེ་ག་རེ་རེད་ཟེར་དེ་ག་ལ་སོ་སོ་ད་དེ་ནས་ཅིག་པ་ཉེ་པོ་ཆགས་འགྲོ་འོང་དེ་ག་ལ་དེ་ནས་ཅིག་ག་རེ་ཁོ་ལ་ཡ་ཅིག་དད་པ་དག་སྣང་འགྲོ་འོ་ད་དེ་འདྲའི་ཅིག་སྐུ་ཞབས་འགྲོ་ཁྱོན་ནས་མ་སླེབས་པ་ཆགས་ཀྱི་རེད་ཟེར་འགྲོ་དེ་འདི་རེད། ད་དེ་དངོས་གནས་དྲང་གནས་རེད་འདུག་རྒྱལ་བ་རིན་པོ་ཆེ་ད་འདི་རྡ་རམ་ས་ལ་འདི་འདྲའི་ཞིག་བཞུགས་ཡོད་རེད། ཨ་ནི་ཁོང་གིས་དེ་ནི་དེའི་དུས་སུ་མ་གཏོགས་ནི་གསུང་ཆོས་གསུང་གི་མ་རེད། འོ་དེ་འདྲ་ཡིན་པའི་སྐབས་ལ་ཡིན་ན་ཡང་དེ་ནི་གསུང་ཆོས་འགྲོ་ལ་མི་འགྲོ་ལ་དེ་རིང་ང་ཅིག་ཅིག་ལས་ཀ་ཡོད་ང་གསུང་ཆོས་འགྲོ་གི་མེད་ཟེར་རོ། འོ་ད་དེ་འདྲའི་མང་པོ་ཡོང་གི་རེད་བ་ད། ཡ་ད་དེ་ཚོ་ཅིག་དེ་འདྲ་ཡོང་གི་རེད། ཁྱིམ་མཚེས་བླ་མ་རེ་འགྲོ་རེ་འགྲོ་ཆ་འགྲོ་ཆ་འགྲོ། འོ་དེ་འདྲ་བྱས་ཡོང་གི་རེད་བ་ད། ཡ་ད་དེ་ལ་སོགས་པ་དེ་འདྲ་རེད། ད་ང་རང་ཚོ་གི་ལ་ཁ་མཉམ་ལག་མཉམ་གི་ཕན་ཐོགས་ནས་ཅིག་སོ་སོ་ལ་ཅིག་གང་ཐུབ་ཅི་ཐུབ་གི་ཅིག་གང་ཡོང་ཅི་ཡོང་གི་ཐོག་ནས་ཅིག་མ་ར་སྤྲད་ནས་ཅིག་ར་ཨམ་འཕྲོད་མི་འཕྲོད་ལྟ་བསྡད་ནས་ད་དེ་ཚོ་ལ་ལྷག་པར་དུ་ཡང་དངོས་གནས་དྲང་གནས་རང་རང་སོ་སོ་གུས་ཞབས་བྱེད་དགོས་ཡ། འོ་དེ་འདྲ་ཅིག་ཆགས་འདུག་ད་དེ་ནས་ང་རང་ཚོ་དཔེར་ན་གྲྭ་ས་འདྲ་བོ་ཡིན་པ་ཡིན་ན། འོ་དེ་ནི་རང་རང་སོ་སོ་དགེ་བའི་བཤེས་གཉེན་ཨང་དང་པོ། ད་དེའི་ནང་ནས་ཀྱང་ང་ཚོ་འཛིན་གྲྭ་གཅིག་པ་ཟེར་ཡ་ཅིག་རེད། ད་དངོས་གནས་དྲང་གནས་བཀའ་དྲིན་ཆེན་པོ་རེད། ད་དངོས་གནས་དྲང་གནས་འཛིན་གྲྭ་གཅིག་པ་ཆོས་སྒྲུབ་པའི་ཟླ་གྲོགས་དངོས་གནས་དགེ་འདུན་དཀོན་མཆོག་དངོས་གནས་འོ་འཛིན་གྲྭ་གཅིག་པ་དེ་ཆགས་བསྡད་ཡོད་རེད། ཧ་ལས་ལས་ཀྱི་བཀའ་དྲིན་ཆེན་པོ་རེད། ག་རེ་རེད་ཟེར་དུས་སྒང་ལ་ཅིག་སོ་སོ་ཅིག་དེ་ནས་སློབ་སྦྱོང་ཡར་རྒྱས་འགྲོ་ཡག་གི་ཅིག་རྐྱེན་རྩ་གཙོ་བོ་ཅིག་སོ་སོ་གི་ཆོས་གྲོགས་དེ་ཚོ་འོ་དེ་ནས་བྱེད་ཀྱི་ཡོད་རེད་བ། ད་སློབ་གྲྭ་འགྲོ་བ་ཡིན་པ་ཡིན་ན་རང་རང་སོ་སོ་འཛིན་གྲྭ་གཅིག་པ་དེ་ཚོ་དཔེ་བཀའ་དྲིན་ཆེན་པོ། འོ་ད་དེ་སོ་སོ་གི་འཛིན་གྲྭ་གཅིག་པ་ཟེར་ཡ་དེ་དངོས་གནས་དྲང་གནས་དེ་འདྲ་ཡོང་དུས་སྒང་ལ་ད་ཅིག་སོ་སོ་གི་ཅིག་སྤུན་ཀྱག་ལས་ཀྱང་ལྷག་པ། འོ་དེ་འདྲ་ཅིག་ཐུན་མོང་མ་ཡིན་པ་གི་ཅིག་དེ་ལ་ཡ་ཅིག་བརྩེ་བ་སླེབས་ཡ་འདུག་འོ་ད་དེ་འདྲ་རེད། དེ་ཚོ་ལ་ཡང་གུས་ཞབས་དེ་གཙོ་བོ་བྱེད་དགོས་གི་རེད་ཟེར་གོ་རེད་མ་གཏོགས་ང་ཚོ་ཐག་རིང་པོ་ཅིག་ལ་བསམ་བློ་བཏང་སོ་སོ་གི་ཉེ་འཁྲིས་ལ་ཡོད་པ་དེ་ཚོ་ལ་ཡང་དེ་དེ་ཙམ་མ་བྱེད་པ་ཅིག་འོ་ཐག་རིང་པོ་ལ་དེ་འདྲ་བྱེད་དགོས་གི་སྐད་ཆ་གསུང་གི་ཡོད་མ་རེད་བ། ཡ་ད་དེ་འདྲ་རེད། བསླབ་གསུམ་བསྐུར་བ་ལས། ཡོན་ཏན་འདོད་པ་ནགས་ན་གནས་པ་ཡིས། ཕ་རོལ་དག་གི་སྐྱོན་ལ་བརྟག་མི་བྱ། སོ་སོ་ལ་ཡོན་ཏན་འདོད་མཁན་ཅིག་དང་སོ་སོ་ཅིག་ཁོའི་ཁེ་བཟང་འདོད་མཁན་ཅིག་དང་སོ་སོ་བསོད་ནམས་བསགས་འདོད་མཁན་ཅིག་ཡིན་པ་ཡིན་ན་ཕ་རོལ་པོ་གི་སྐྱོན་འདི་ལ་གཙོ་བོ་བརྟག་གི་ཡོད་མ་རེད་གསུང་གོ། བདག་ནི་ཁྱད་པར་འཕགས་ཤིང་བདག་མཆོག་ཅེས། དེ་སྙམ་དུ་ནི་སེམས་བསྐྱེད་མི་བྱའོ། ཁོ་ཚོ་ལས་ད་ཁོ་ཅི་ཤེས་གི་མི་འདུག་ཁོ་ལས་ད་ང་དྲག་ག་འདུག་བསམ་པའི་སོ་སོ་གི་དོན་དག་སོ་སོ་ང་རྒྱལ་ཆེན་པོ་བྱེད་ཀྱི་ཡོད་མ་རེད། ང་རྒྱལ་ཆེན་པོ་བྱེད་པ་ཡིན་ན་སུ་དང་སུ་ལ་ཡིན་ན་ཡང་གུས་ཞབས་དེ་སླེབས་གི་མ་རེད་ཟེར་གོ། འོ་དེ་འདྲ་གི་བསམ་བློ་འཁྱེར་ཡ་ཡོད་མ་རེད་ཟེར་གོ་རེད་དེ། རྒྱགས་འདི་དཔག་མེད་ཀུན་གྱི་རྩ་བ་སྟེ། རྒྱགས་པ་ང་རྒྱལ་དེ་ད་ང་ཚོ་པའི་ཉེས་པ་ཐམས་ཅད་ཀྱི་རྩ་བ་རེད། ཨ་ནི་སོ་སོ་གི་ཅིག་སྒོ་གསུམ་གྱི་ལུས་ངག་ཡིད་གསུམ་གྱི་དེ་ནི་སྤྱོད་ལམ་མ་རུང་བ་ཚང་མ་ཡོང་ས་གི་གཞི་གཙོ་བོ་ཅིག་ང་རྒྱལ་ལ་བརྟེན་ནས་ཡོང་གི་ཡོད་སོང་ཙང་བྱས་ཙང་རྒྱགས་འདི་དཔག་མེད་ཀུན་གྱི་རྩ་བ་རེད། དགེ་སློང་དམན་ལ་བརྙས་པར་ཡོང་མི་བྱ། བྱས་ཙང་དགེ་སློང་དང་དེ་འདྲ་གི་ཅིག་འོ་དེ་ནི་འོ་ད་དེ་འདྲ་གི་རབ་བྱུང་འོ་ག་འདྲ་ཅིག་ཡིན་པ་ཡིན་ན་དེ་ཅིག་འོ་ཅིག་མདོག་ཡག་མོ་ལ་ལྟ་རྒྱུ་ཡོད་མ་རེད། འོ་ག་འདྲ་ཅིག་ཡིན་པ་ཡིན་ན་དེ་ལ་ཡང་བརྙས་བཅོས་བྱེད་ཀྱི་ཡོད་མ་རེད། སྐྱོན་བརྗོད་བྱེད་ཀྱི་ཡོད་མ་རེད། འོ་དེ་ལ་ཡང་ཅིག་འོ་ངེས་པར་དུ་སོ་སོ་གུས་ཞབས་བྱེད་དགོས། ད་དངོས་གནས་དྲང་གནས་རེད་ད། ང་ཚོ་ནམ་རྒྱུན་ཡང་རྣམ་པ་ཚོ་ཅིག་ཞུས་པ་ཡིན་ན། དེ་ནི་འཁོར་རྣམ་བཞི། འཁོར་རྣམ་བཞི་བརྩི་ཡོང་དུས་སྒང་ལ་བརྩི་སྟངས་མང་པོ་ཡོད་པའི་ནང་ནས་གཙོ་བོ་དེ་ག་རེ་བརྩི་དགོས་རེད། ཁྱིམ་པའི་ཕྱོགས་ལ་བརྩི་ཡོང་དུས་སྒང་ལ་ག་རེ་བརྩི་དགོས་རེད་ཟེར་དུས་སྒང་ལ་དགེ་བསྙེན་ཕ་མ་གཉིས་དེ་རེད། ཁོ་རབ་བྱུང་གི་ཕྱོགས་ནས་བརྩི་ཡོང་དུས་སྒང་ལ་ག་རེ་རེད་ཟེར་དུས་སྒང་ལ་དགེ་སློང་ཕ་མ་གཉིས་པོ་དེ་བརྩི་དགོས་རེད། དེ་འཁོར་རྣམ་བཞི་གི་ནང་ལ་དེ་འདྲ་བྱས་ནས་ཁྱིམ་པའི་ཕྱོགས་ནས་གཉིས། རབ་བྱུང་གི་ཕྱོགས་ནས་གཉིས་དེ་འདྲ་བརྩི་དགོས་ཡ་དེ་ག་རེ་རེད། རབ་བྱུང་གི་ཕྱོགས་ནས་གཙོ་བོ་དེ་དགེ་སློང་ཕ་མ་གཉིས་དེ་རེད་ཟེར་དགོས་རེད། དེ་ག་རེ་གཙོ་བོ་དེ་ཁོ་གཉིས་ཡིན་པའི་རྒྱུ་མཚན་ག་རེ་རེད་ལབ་འོང་། ཁོ་གཉིས་གཟུགས་བཟོ་ལྟ་ཡག་ག་རེད། རྣམ་པ་རྫིག་ག་རེད། དུག་ལོག་ཡག་ག་རེད། དེ་ལབ་དགོས་མ་རེད། ཡོན་ཏན་ཆེ་ཡ་རེད་དེ་གསུང་དགོས་མ་རེད། ག་རེ་རེད་ཟེར་དུས་སྒང་ལ་ཁོ་རབ་བྱུང་གི་ཕྱོགས་ཀྱི་སྡོམ་པ་ནང་ནས་སྡོམ་པ་གཙོ་བོ་དེ་དགེ་སློང་གི་སྡོམ་པ་དེ་འོ་དེ་ཡིན་སོང་ཙང་འོ་དགེ་སློང་གི་སྡོམ་པ་ལྡན་པའི་དེ་ནས་དགེ་སློང་ཕ་དང་དགེ་སློང་མ་གཉིས་པོ་དེ་གཙོ་བོ་རེད། ཁོ་སྡོམ་པ་གི་ཐོག་ནས་ཁྱད་པར་དུ་འཕགས་པ་ཡིན་སོང་ཙང་ཁོ་གཉིས་འཁོར་གྱི་ནང་ནས་གཙོ་བོ་ལ་ཆགས་པ་རེད། ད་ཁྱིམ་པའི་རྟེན་ཅན་གྱི་ནང་ནས་ཁྱིམ་པའི་རྟེན་གྱི་ནང་ནས་ཡང་ཁྱིམ་པའི་རྟེན་ག་རེ་དགེ་བསྙེན་ཕ་མ་གཉིས་དེ་བརྩི་དགོས་ཡ་ག་རེ། ཁྱིམ་པའི་རྟེན་གྱི་ནང་ནས་ཡང་དགེ་བསྙེན་གྱི་སྡོམ་པ་རྒྱུད་ལ་ལྡན་པའི་གང་ཟག་དེ་ཚོ་ཁྱིམ་པ་ཡང་རྟེན་གྱི་ནང་ནས་རྟེན་བཟང་ཤོས་དེ་ཆགས་བསྡད་དགོས་སོང་ཙང་དེ་ཡང་སྡོམ་པའི་དབང་གིས་ཡོང་གི་ཡོད་རེད། མ་གཏོགས་ཡང་ཁྱིམ་པ་དེ་རྫིག་མི་རྫིག་དང་དཔལ་འབྱོར་ཆེ་ཆུང་དང་ཁོ་ལ་ཡ་དེ་ཅིག་ཐོབ་གོ་ས་ཆེ་ཆུང་གི་བརྩི་གི་ཡོད་མ་རེད་དེ། ཁོ་ལ་ཡ་དེ་ནི་དམིགས་བསལ་གྱི་ག་རེ་གཞན་དག་ལ་མེད་པའི་ཁོ་ལ་དགེ་བསྙེན་གྱི་སྡོམ་པ་ཡོད་སོང་ཙང་ སྐུ་རྟེན་ཁྱད་པར་ཅན་ཆགས་འགྲོ་གི་རེད། བྱས་ཙང་དེ་ནང་བཞིན་གྱི་ང་ཚོ་འདི་ནི་དང་པོ་དགེ་སློང་། དེ་ནས་དགེ་ཚུལ། དེ་ནས་དགེ་བསྙེན། དེ་ནས་བསྙེན་གནས་ཀྱི་སྡོམ་པ། འོ་དེ་ནས་ཞུ་དེ་ནི་འོ་དེ་ཚོ་ཡང་ཁོ་སྡོམ་པའི་གི་སྟོབས་ཀྱིས་རྩ་བ་ཆེན་པོ་ཆགས་འགྲོ་གི་ཡོད་རེད། འོ་དེ་ཚོ་གི་གནས་སྟངས་དེ་ཧ་གོ་དགོས་རེད་མ་གཏོགས། མདོག་ཡག་ལོ་ལ་ལྟ་རྒྱུ་ཡོད་མ་རེད་ད། འོ་རྫིག་མི་རྫིག་ལྟ་རྒྱུ་ཡོད་མ་རེད། ཁོ་ལ་ཡ་སྟོབས་འབྱོར་ཆེ་ཆུང་ལྟ་རྒྱུ་ཡོད་མ་རེད། དཔལ་འབྱོར་ཆེ་ཆུང་ལྟ་རྒྱུ། གཙོ་བོ་དེ་སྡོམ་པ་ཡོད་མེད་ཀྱི་ཐོག་ནས་ཁོ་རབ་བྱུང་ཡིན་མིན་དེ་ལྟ་དགོས་ཀྱི་ཡོད་རེད་པ། འོ་ད་དེ་འདྲ་ཞིག་རེད། ཡ་ད་འདི་ནང་ལ་འདི། རྒྱགས་འདི་དཔག་མེད་ཀུན་གྱི་རྩ་བ་སྟེ། དགེ་སློང་དམན་ལ་བརྙས་པར་ཡོང་མི་བྱ། བསྐལ་པ་གཅིག་གིས་ཐར་པ་ཐོབ་མི་འགྱུར། བྱས་ཙང་དགེ་སློང་དམན་པ་དང་དེ་འདྲ་ཅིག་ད་དོན་དག་ང་ཚོ་རབ་བྱུང་འོ་དེ་འདྲ་གི་ཕོ་མོ་ག་འདྲ་ཅིག་ལ་ཡིན་ན་ཡང་ཅིག་མདོག་ངན་པ་འདྲ་བོ་དང་དེ་འདྲ་ལ་སོགས་པ་ལ་བརྙས་བཅོས་དང་ཅིག་སོ་སོ་གི་ཁ་དང་ཁོ་ལ་སྐུར་བ་བཏབ་འདྲ་མི་འདྲ་བྱེད་པ། སྐྱོན་བརྗོད་འདྲ་མི་འདྲ་བྱེད་པ་ཡིན། འདི་བསྐལ་པ་གཅིག་གིས་ཡང་ཐར་པ་ཐོབ་པ་ལ་དཔེ་འགོར་འགྲོ་གི་རེད། ཁོ་རང་ཅིག་མགྱོགས་པོ་ཅིག་ཐར་པ་ཐོབ་ཡག་གི་ཅིག་ཆ་རྐྱེན་ཚང་བསྡད་མཁན་ཅིག་ཡིན་པ་ནི། དེ་འདྲ་ལ་ཡ་ཅིག་བརྙས་བཅོས་བྱས། ཁོ་ལ་ཡ་སྐུར་བ་བཏབ། ཁོ་ལ་ཁ་བཏང་དེ་འདྲ་བྱས་བསྡད་མཁན་ཅིག་ཡིན་པ་ཡང་ཡང་ས་བསྐལ་པ་གཅིག་གི་ཐག་རིང་འགྲོ་གི་རེད། བསྐལ་པ་གཅིག་ལ་ཡ་ཡང་བསྐལ་པ་ཟེར་དུས་གང་ལ་ཐག་ཟེར་མ་རེད་ད། ཡང་དཔེ་ང་ཚོ་གི་ལོ་འགྲོ་མི་གི་ལོ་འགྲོ་ཡིན་སྲིད་སྲིད་གྲངས་མེད་ཅིག་ཡོད་རེད་ད། འོ་དེ། འོ་དེ་འདྲ་ཅིག་ཡང་ཕར་ཐག་རིང་རིང་འགྲོ་བཞག་གི་རེད། འདི་ནི་བསྟན་པ་འདི་ལ་གོ་རིམ་ཡིན། འོ་ད་དེ་རེད་ད། བསྟན་པ་འདི་ལ་གོ་རིམ་ཡིན་ཟེར་དུས་གང་ལ་ཡ་ད། ང་ཚོ་ནམ་རྒྱུན་ནས་སངས་རྒྱས་ཆོས་འོ་དགེ་འདུན་ངོས་ནས་བྱས་ན་དང་པོ་ག་འདྲ་རེད་ད། ཅིག་གོ་རིམ་འགྲོ་བྱས་ན་དགེ་འདུན་བྱས། དེ་ནས་ཆོས་བྱས། དེ་ནས་སངས་རྒྱས་བྱས། ག་རེ་ཟེར་དགེ་འདུན་དཀོན་མཆོག་དེ་དགེ་འདུན་དཀོན་མཆོག་ཐོབ་པ་ལ་བརྟེན་ནས་ཆོས་དཀོན་མཆོག་ཉམས་སུ་ལེན། ཆོས་དཀོན་མཆོག་ཉམས་སུ་ལེན་པ་ལ་བརྟེན་ནས་སངས་རྒྱས་དཀོན་མཆོག་ཐོབ་ཀྱི་ཡོད་སོང་ཙང་འོ་དེ་འདྲའི་ཆ་ནས་གསུང་གི་ཡོད་མེད་འགྲོ། འོ་དེ་ནི་ཞེས་གསུངས་སོ། ད་སྟོན་པ་རིན་པོ་ཆེ་ད་ནི་བཀའ་གདམས་པའི་དགེ་བཤེས་སྟོན་པ་རིན་པོ་ཆེ་གི་འོ་དེ་ནི་རྣལ་འབྱོར་པ་ཆེན་པོ་ལྷན་པ་སེར་པོ་རེ་དགོན་པའི་སར་ཡོད་པ་ཡང་མི་དགོན་པར་དཀྲུགས་ནས་ས་གཙང་སར་སྐྱེལ་བའི་ཕྱག་ལེན་ལྟར་བསླབས་ཏེ། འདི་སྟོན་པ་རིན་པོ་ཆེ་ཟེར་རིན་པོ་ཆེ་དང་རྣལ་འབྱོར་པ་ཆེན་པོ་འོ་དེ་ཚོ་གི་ག་རེ་རེད་ཟེར་ཅིག་ལྷན་པ་སེར་པོ་འདྲ་བོ་མུ་གི་གད་སྙིགས་དང་དེ་འདྲའི་ནང་ལ་ཅིག་དེ་འདྲའི་གི་ང་ཚོ་རབ་བྱུང་གི་དེ་ནི་འོ་དེ་ནི་ན་བཟའ་དེ་འདྲའི་སེར་པོ་དང་དམར་པོ་འདྲ་བོ་དེ་འདྲའི་ཟག་ཡོད་པ་ཡིན་ན་དེ་ཚོ་དཀྲིག་དཀྲིག་བཏང་ནས་རྡུལ་དེ་ཚོ་ཐིག་ལེ་དེ་ཚོ་མར་དཀྲིག་དཀྲིག་བཏང་ནས་ཨ་ནི་འོ་ཐོག་ལ་བཞག་ནས་ཡར་ས་གཙང་ས་དང་དེ་འདྲ་ལ་ཡར་བཞག་གི་ཡོད་རེད། འོ་དེ། རང་ཉིད་དཀོན་མཆོག་ལ་ཇི་ཙམ་གུས་པ། དེ་ཙམ་དུ་འགྲོ་བ་རྣམས་ཀྱང་རང་ལ་ཆེས་ཆེར་གུས་པར་འགྱུར་བའི་ཕྱིར་ཏེ། འོ་ད་དེ་རེད། ད་ལྟ་ང་རང་ཚོ་ཁ་ཡོད་ལག་ཡོད་ཀྱི་སོ་སོ་ལ་ཡ་དེ་གི་འབྲས་བུ་དེ་ག་རེ་མྱོང་བ་ཡོད་རེད་ཟེར་དུས། སོ་སོ་དཀོན་མཆོག་ལ་གུས་ཞབས་ག་འདྲ་ཅིག་ཡོད་པ། འདི་ནང་ལ་འདུག་རང་ཉིད་དཀོན་མཆོག་ལ་ཇི་ཙམ་གུས་པ། སོ་སོ་དཀོན་མཆོག་གསུམ་ལ་གུས་ཞབས་ཇི་ཙམ་ཡོད་པ་དེ་ཙམ་གྱིས་འགྲོ་བ་གཞན་དག་གཞན་དག་གིས་སོ་སོ་ལ་དེ་དང་གི་གུས་ཞབས་བྱེད་ཡོང་གི་རེད། དེ་ང་ཚོ་ཁ་ཡོད་ལག་ཡོད་ཅིག་ཁོ་རང་འདི་རེད་བ། སོ་སོ་ལ་དགའ་པོ་བྱེད་མཁན་ཡོད་ན་ང་ཚོ་ཚང་མ་སྐྱིད་པོ་ཡོད་རེད་བ། སོ་སོ་ལ་དགའ་པོ་བྱེད་མཁན་མེད་པ་ཡིན་ན་སོ་སོ་སྐྱིད་པོ་ཡོད་མ་རེད་བ། འོ་ད་དེ་རེད། ད་དེ་ཁོ་བྱས་ཙང་དཀོན་མཆོག་ལ་དེ་འདྲའི་གུས་ཞབས་བྱས་དེ་འདྲ་བྱས་པ་ཡིན་ན་ཁེ་བཟང་དེ་སུས་རག་གི་ཡོད་རེད། སོ་སོ་གིས་རག་གི་འདུག་ད་ལྟ་ང་ཚོ་མཐོང་ཆོས་ལ་ཡིན་ན་ག་རེ་ཡོད་རེད་ཟེར། བྱས་ཙང་སོ་སོ་གིས་དཀོན་མཆོག་གསུམ་ལ་གུས་ཞབས་དང་དངོས་གནས་དྲང་གནས་སེམས་བསམ་པའི་གཏིང་ནས་དེ་འདྲ་བྱས་པ་ཡིན་ན་མི་གཞན་དག་གཞན་དག་གིས་སོ་སོ་ལ་དེ་ནང་བཞིན་གྱི་གུས་ཞབས་དེ་ཡོང་གི་རེད། གུས་པར་འགྱུར་བའི་ཕྱིར་ཏེ། ཏིང་ངེ་འཛིན་རྒྱལ་པོ་ལས། དེ་ཡང་ད་ག་ཙམ་མ་ཡིན་པར་མདོ་གི་ནང་ལ། ཅི་འདྲ་བ་ཡི་ལས་བྱས་པ་འབྲས་བུ་དེ་འདྲ་ཐོབ་པར་འགྱུར་ཞེས་གསུངས་སོ། དེ་རེད་ད། སོ་སོ་གི་ལས་ཀ་བྱ་བ་ག་འདྲ་ཅིག་བྱས་པ་ཡིན་ན་དེ་དང་མཐུན་པའི་འབྲས་བུ་ཅིག་ཡོང་གི་རེད་གསུང་གི་རེད། ད་དོན་དག་ཅི་འདྲ་བ་ཡི་ལས་བྱས་པ་འབྲས་བུ་དེ་འདྲ་ཉིད་དུ་འབྱུང་། སོ་སོ་མི་གཞན་དག་ལ་གུས་ཞབས་དང་བརྩི་འཇོག་དང་དེ་འདྲའི་ཇི་ཙམ་བྱས་པ་དེ་ཚོ་མི་གཞན་དག་གིས་སོ་སོ་ལ་ཡང་དེ་ནང་བཞིན་གྱི་བརྩི་འཇོག་བྱེད་ཀྱི་རེད། རང་རང་སོ་སོ་གི་ཕ་མ་ལ་གུས་ཞབས་དང་བརྩི་འཇོག་དེ་འདྲ་བྱས་པ་ཡིན་མ་འོངས་པ་སོ་སོ་གི་བུ་ཕྲུག་གིས་ཡང་སོ་སོ་ལ་བརྩི་འཇོག་དང་གུས་ཞབས་སླེབས་དགོས་རེད། དེ་ཙམ་དུ་མ་ཟད་པའི་མི་གཞན་དག་གིས་ཨོ་ཁོ་དངོས་གནས་དྲང་གནས་ཕྲུ་གུ་ཡ་རབས་རེད་ད། ཕ་མ་དེ་ཚོ་དངོས་གནས་དྲང་གནས་ཕ་མ་ལ་ཡག་པོ་ག་འདྲ་བྱས་སོང་ཟེར་དེ་ང་ཚོ་འདུག་འོ་ད་དེ་དང་མཐུན་པ་དཔེ་དེ་དང་མཐུན་པ་སོ་སོ་དཀོན་མཆོག་དང་དེ་འདྲའི་ལ་ཡ་དད་པ་དང་དངོས་གནས་དྲང་གནས་གུས་ཞབས་ཡག་པོ་བྱས་པ་ཡིན་ན། དེ་འབྲས་བུ་དེ་རྒྱུ་དེ་དང་མཐུན་པའི་འབྲས་བུ་དེ་སོ་སོ་ལ་ཡང་མི་གཞན་དག་གཞན་དག་གིས་གུས་ཞབས་དང་དེ་འདྲ་སླེབས་དགོས་རེད། འོ་ད་དེ་གསུང་དགོས་རེད། ཡ་ད་དེ་དེ་རེད་དེ། མ་གཏོགས་དེ་ཚོ་ཡང་ད་ད་ག་རང་རྫོགས་སོང་། དེ་ནས་ཡང་ད་ང་ཚོ་སང་ཉིན་ཡང་མཇལ་ཡོང་།